ཡ། ད་ཕྱི་ལོ་སྤྲད་རྒྱུ་ཡིན། ད་ཁ་རྩང་གི་སློབ་ཁྲིད་དེ་ངས་གཞུག་གི་གཅིག་ཉན་ན་ར། ད་ཕལ་ཆེར་འཆུག་སོང་ན་མེད་ཁ་རེད། ཅིག་བཤད་ཉེས་དང་ཁ་འདྲ་མ་དེ་མོ་མེད་ཁ་རེད་དྲ། འདི་ཁ་རྩང་གི་སློབ་ཚན་གི་ནང་དེར་ཆི་ཟེར་ནི་རེད་དྲ། ཕོ་ལ་སྙིང་མེད་ན་སྟོན་རྟ་རྒྱུག་ལ། མོ་ལ་སྙིང་མེད་ན་གཡེར་མ་ཟ་དེ་མོ་ཟིག་ཡོད་ཀ། དེ་ཐོག་ཏུ་ངས་གཞུག་གི་གཅིག་བཤད་ཡ། དེའི་ཐོག་མར་ངས་འདང་རྒྱག་དུས་སྐབས་སུ་ད་སྔ་མ་གི་ཚིག་སྔ་མོ་དེ་འདང་རྒྱབ་དེ་དང་ད་གཞུག་གི་ཚིག་དེ་ཐོག་དེ། ད་འགྲིག་རྒྱུ་རེད་མ་གཏོགས་འགྲིག་རྒྱུ་མ་རེད་ཟེར་ནོ་དེ་ག་ངས་འདང་མ་རྒྱག་སྤྱིར་བཏང་གི་ཏུན་ཧོང་དར་ཡིག་ག་འདང་རྒྱག་ཕྱོགས་དེ་ཆི་མོ་ཟིག་ཡིན་ནི་རེད་ཟེར་ན། ཁྱེད་ཏུན་ཧོང་དར་ཡིག་གི་མ་ཡིག་ངོ་མ་བོ་དེ་ལག་ཡོང་ད་ན་ད། འོ་ད་ཁྱེད་འདི་ནང་ན་ཡིག་ནོར་ཤོར་ད་གི། འདི་ཡིག་ཆད་ཤོར་ད་གི་ཟེར་ནས་ཁྱེད་ཐོག་མར་དེ་ག་བྱུང་གི་འདང་རྒྱག་ཉན་ནི་མ་རེད། ཁྱེད་ཐོག་མར་ཁྱེད་འདང་རྒྱག་གོ་དུས་སྐབས་སུ་སྡེ་གི་བྲིས་བཞག་ནོ་དེ་ད་འགྲིག་ནོ་གི་ཡོད་སྟངས་དེར་ད་ཁྱེད་འདང་རྒྱག་གོ་ནི་རེད། ད་འདང་རྒྱབ་ཁྱེད་འོང་ད་ཁྱེད་བ་གི་ཁུ་གི་གཏན་ཚིགས་དང་མ་མཐུན། ཡང་ན་དེ་བ་གི་འགྲེལ་བཤད་གཏན་ནས་ཡིན་མ་ཤེས་ཡ་ཐབས་མེད་དུས་སྐབས་སུ་ད་ད་གཟོད་ཨོ་ད་དེ་ན་ཡང་མིན་ན་འདི་འཆུག་སོང་ན་ཨེ་ཡིན་ན་ཡིག་ནོར་ཟིག་ཨེ་ཡོད་ལ་ཟེར། ད་ཁྱེད་དེ་ག་འདང་རྒྱག་གོ་ནི་རེད། དེ་ན་ད་ངས་ཐོག་མར་ཁ་འདང་རྒྱག་གོ་དུས་སྐབས་སུ། ད་ལྟ་གི་གཡེར་མར་ཟ་ཟེར་མོ་ལ་སྙིང་མེད་ན་གཡེར་མར་ཟ་ཟེར་གོ་ནོ་དེ་གི་གཡེར་མར་ཟ་དེ། ངས་ཐོག་མར་འདང་རྒྱག་དུས་ཆི་ག་རྒྱབ་བ་ཟེར་ན་ད། ཨོ་ད་ཞི་མོ་ཁྱོད་ཅང་མ་ཉན་ན། ད་དཔེ་ལེན་རྒྱུ་ན་མ་ད་རུབ་མ་འདྲ་མ་དེ་མོ་ཡིན་ན་ད། དབྱར་ཁ་མར་ད་མོ་དུས་སྐབས་སུ་ཟེར་གོ་ནི་ར། ཡང་ན་དབྱར་ཁ་ད་དབྱར་ཁ་ར་སྟོན་ཁ་འདི་མར་ཡོད་གི་མོ། དེ་ན་ཡོད་དུས་སྐབས་སུ་དེ་ལ་ཡིན་རྒྱུ་ན་ད་གི་གྲོན་ཆུང་མ་ཡེད། དེ་ན་ད་དགུན་ཁ་ཐོན་ན་ད་མར་ཟ་རྒྱུ་མེད་གི། ད་ཨེ་མེད་རེད་ཟེར་ནོ། ད་ཡིན་རྒྱུ་རེད་ཟེར་ནས་ངས་འདང་དེ་ག་རྒྱབ་བ། དེ་ག་འདང་རྒྱབ་ད་ཡང་ངའི་ཕ་ཡུལ་ལ་མཚོན་རྒྱུ་ན་ད་རོང་མ་འབྲོག་གི་ས་ཆ་རེད་མོ། རོང་མ་འབྲོག་གི་ས་ཆ་རེད། ད་མར་བཟོ་ཨ་ཏི་གི་ཡོད་ས་ཟིག་ཡིན་ནི་རེད་དྲ། ཡང་མར་གི་དོན་དག་གི་ལ་ཀ་ནི་བཤད་པ་འདྲ་མ་ད་འདི་མོ་གཏམ་དཔེ་འདྲ་མ་དེ་མོ་ཡང་མེད་ས་ཟིག་རེད་ཡ། མར་གི་རིག་གནས་འདྲ་མོ་ཡང་མི་དར་ས། ད་ཁི་ག་ཐོན་རྫས་ཡོད་ས་ཡང་དེ་མོ་ཟིག་རེད། དེ་ནང་ན་ད་ངས་འདི་འབྲོག་པ་ངོ་མ་ཟིག་ག་དྲིས་ན་ད་འདི་ཤེས་རྒྱུ་རེད་ཟེར་ནས་ད། མགོ་ལོག་གི་ད་ངས་ཁ་སང་བཤད་ནོ། མགོ་ལོག་གི་ནང་གི་ར་ངས་རྨ་སྟོད། རྨ་སྟོད་ད་ཨ་ཏི་ས་མཐོ་ས་ཡིན་ནི་རེད་མོ། མགོ་ལོག་གི་རྨ་སྟོད་ན་ང་གྲོགས་པོ་ཟིག་ཡོད། ངས་དེ་ཁི་རྒྱུ་མཚན་དེ་བཤད་ལ་ངས་འདི་ག་གོ་བ་ལེན་གི་ཡོད་དྲ་ར། ངས་འདི་འགྲིག་ཡོད་མེད་མི་ཤེས་གི་ཟེར། དེ་ན་ད་ཁི་ག་ར་བསམ་ཤེས་ཟིག་རེད། ད་ཁྱེད་ར་ཤེས་ན་ཐང་། ད་ཁྱེད་ཀི་ཡོད་ན་ལོ་ལོན་འདྲ་ཡོད་ན་ཐང་། ཁྱེད་དེ་དྲིས་ཟེར། ད་དེ་ག་ར་མི་ཆོག་གི། ད་ཁྱེད་དེ་འདི་མྱི་མང་ང་དྲིས། མྱི་མང་ང་དྲིས་ར་ད་དེ་གསལ་བོ་ཡོང་ནི་རེད་ཟེར། ད་ངས་དེ་ག་དྲིས་ནི་ཡིན། དེ་ག་དྲིས་རི་སྐབས་སུ་ད་ཁི་གི་དེ་ཟེར་ནི་ར་དེ་ཟེར། ད་ཡིན་གྱི་མ་རེད། དེ་ད་ཆིག་ད་ཀྱི་རེད་ཟེར་དེ་ཟེར་གི། དེ་གཞུག་ག་ཁི་གཏམ་དཔེ་ཟིག་ཆ་ཙིག་བཤད་གི་ད་རུང་། དེ་གཞུག་ག་ཁི་གི་ཡུལ་གི་ལོ་ལོན་ན་དྲིས་ཟིག་དེ་གཞུག་ག་ཁི་གི་ཚོགས་པ་ཟིག་ཁི་ཆོ་ཚོགས་པ་ཟིག་ག་མྱི་མགོ་300་400་ད་མ་གཏོགས་གི་དེ་མོ་ཡོད་སི་ཚོགས་པ་ཟིག་གི་ནང་ང་ད་ཁི་དེ་དྲིས་བཏང་ཟིག་དྲིས་རི་སྐབས་སུ་ད་ཚང་མ་རྒྱལ་ཁ་བ་གི་གཅིག་ཀྱག་ཟེར་གི། ཨང་ད་དེ་ད་ཡིན་ནི་མ་རེད། ད་དེ་ད་བ་གི་བོད་གི་གོམ་སྲོལ་ལ་མི་མཐུན་གི། ད་དབྱར་ཁ་ཟིག་ག་སོང་ན་བ་གི་མར་ཟ་རྒྱུ་མེད་སོང་དྲི་ན། དབྱར་ཁ་ཁྱིམ་ཚང་དེ་གི་མར་མ་ཟོས་དྲི་ན། ད་ཞི་མོ་དེ་ཅིག་བཤད་འཇོག་ནི་རེད་ཟེར། ད་ད་གོམ་སྲོལ་ད་ལྡོག་ཟླ་རེད་ཟེར་ནས་དེ་མོ་ཟིག་ཟེར་གི། དེ་མོ་ཟིག་ད་ཁ་སང་ངས་ཁྱོད་བཤད་ནོ་དེ་རེད། ད་བ་གི་དེ་མོ་ཟིག་ཡིན་བཏང་ན། ད་སྤྱིར་བཏང་འབྲོག་པ་གི་གོམ་སྲོལ་འདི་འགྱུར་ནི་མ་རེད། ད་འདི་ཙི་ག་ཟིག་ལྡོག་ཟླ་གི་ལོག་ཟླ་གི་ལྡོག་ཟླ་གི་ལོག་ཟླ་ན་ད་འདི་ཡི་གེ་ད་གཡེར་མར་མི་ཟ་ཟེར་ན་ཨེ་ན་ཟེར་ལ། ད་ངས་ཁྱོད་བཤད་ར་ཞིབ་འཇུག་བྱེད་ཟེར་ལ་རང་ང་དེ་ཟེར་ནི་རེད་ཨ། ད་དེ་ན་ཁ་སང་ཨ་ཅོ་སློབ་གྲོགས་དཀོན་མཆོག་དོན་གྲུབ་ཀྱིས་ཁི་གི་དེ་ཡུལ་བ་གཅིག་དྲིས་ལ་ད་གི་ཆེད་དུ་ཁ་བརྡ་ཟིག་ཡེད་ཟིག་ཁ་བརྡ་ཡེད་ད་ཡུལ་གི་དེ་ཟེར་གི་ཟེར་ཡ། དཀོན་མཆོག་དོན་གྲུབ་ཆེ་ཤེས་གི་མོ། ཚང་མ་ཤེས་པ་ད་ཙེ་ཁག་པོ་རེད། ད་དེ་མི་འགྲིག་རྒྱུ་མེད་གི་ཟེར་གི་ཟེར་ཡ། དེ་མི་འགྲིག་རྒྱུ་མེད་གི། དེ་མི་འགྲིག་རྒྱུ་མེད་གི། ཁྱེད་ཆོས་གཞན་པ་གི་དེ་གན་གི་སྐད་འབོད་གི་ཁ་རྒྱུ་བ་དང་དཀོན་མཆོག་དོན་གྲུབ་ཁྱེད་ཁ་བཤད་ཤོག་གོ། དཀོན་མཆོག་དོན་གྲུབ་ར་སློབ་གྲོགས་ཟིག་ག་གཉིས་གི་བཤད་ར་ཆོག་གི། འཕྲོ་མ་སྐད་འབོད་ཁ་རྒྱུ་བ་དང་ངས་འདི་ར་བ་གི་བོན་རྒྱ་རྒྱག་གི། ངས་ཉན་ན་རྒྱ་ཆོག་གི། ཨར་ཅི་རྒྱ་ཆོག་གི། དེ་ད་བོན་རྒྱ་རྒྱག་གི། དེ་དང་ན་ད། འོ་ད་དེ་མི་འགྲིག་རྒྱུ་མེད་གི། ད་དབྱར་ཁ་དེ་ས་རེ་སི་རེ་མ་ཡི་ལ་ཅིག་ཆི་ཟེར་གོ་ནི་རེད་ད། ཅིག་གང་འདོད་འདོད་ལ་དེ་ཅིག་འཆར་གཞི་མེད་ལ་སེ་ལང་བཏང་ན། གཞུག་ག་ད་དགུན་ཁ་ད། ད་ཁ་འབག་གི་རྒྱ་ཆོག་ནི་རེད། ནང་དོན་འདྲ་མོ་དེ་རེད་ད། དེ་ཅིག་འགྲིག་མེད་གི། ད་དེ་དང་ན་འགྲིག་མེད་གི་མོ། ད་དེ་མི་འགྲིག་རྒྱུ་མེད་གི། གཡེར་མར་མོ་སྙིང་མེད་ན་གཡེར་མར་ཟ་ཟེར་ན་དེ་མི་འགྲིག་རྒྱུ་མེད་གི་ཟེར་ནས་དེ་ལོ་ལོན་ཚོས་དེ་ཟེར་གི་ཟེར་གི། ད་ང་ར་ཐད་རྒྱུ་དེ་ཐད་ད་ནི་རེད་ཡ། དྲང་མོ་བཤད་ན་ང་ར་ཐད་རྒྱུ་དེ་ཐད་ད་ནི། ཏུན་ཧོང་དར་ཡིག་འདི་འཆུག་ད་གི་ཟེར་ནི་དེ་སྤྱིར་བཏང་གི་འདང་རྒྱག་མི་ཉན་གི། ཁུ་གི་ཆེས་ཐོག་མར་འཆུག་མེད་ནོ་གི་སྟེང་ནས་འདང་རྒྱབ། ད་བ་ག་དེ་གཏན་ཚིགས་དང་གཏན་ནས་མ་མཐུན་གི་སྐབས་སུ་ད་གཟོད་ད་ཁྱེད་འཆུག་ད་གི་ཟེར་ནོ་དེ་གི་ཚོད་དཔག་ཡེད་དགོས་ནི་རེད། དེ་ཚོད་དཔག་ཡེད་དགོས་ནི་རེད། འཆུག་ད་གི་ཟེར་ནོ་དེ། ཁྱེད་ཚོད་དཔག་ཡེད་ན་ར་དེ་ཁྱོད་དེ་འགྲིག་ནོ་ངེས་པ་ཡོད་ནི་མ་རེད། ཏུན་ཧོང་དར་ཡིག་གི་དེ་འགྲིག་ད་ན་ཐང་ད་དེ་མོ་ཟིག་རེད་ཡ། དེ་གི་ད་དེ་དག་དེ། ད་ངས་ར་འདང་རྒྱབ་ན་ད་ཕལ་ཆེར་ད་དཀོན་མཆོག་དོན་གྲུབ་གི་བཤད་གོ་ནི་དེ་དག་དེ་ཡིན་རྒྱུ་རེད་བསམ་གི། ད་དབྱར་ཁ་འདི་མར་དབྱར་ཁ་ལ་ད་སྟོན་ཁ་འདི་སྤྱིར་བཏང་གི་མར་སོགས་ཐུག་གི་མོ། མར་དེ་བཅུད་ར་ཆེ་ག་མར་བཅུད་ར་ཆེ་གི་མོ། ད་ཨ་ཆེ་ཚང་མ་ཤེས་ནི་རེད། མར་ཟོས་མ་མྱོང་ནི་མེད་གི་མོ། དབྱར་ཁ་གི་མར་དེ་སེར་རོ་སེར་རོ། ལྷག་པར་དུ་མེ་ཏོག་གི་ད་དྲི་སྐབས་གི་མར་དེ་ད་མདོག་ཡ་མཚན་བཅུད་ཡ་མཚན་དེ་རེད་མོ། ད་ཁྱེད་དེ་དག་དེ་བ་གི་ཙིག་ཟིག་ར་མ་བཞག་སེ་ལང་བཏང་ན་ད་དགུན་ཁ་གི་མར་དེ་སྐྱ་སྐྱ་རེད་ལ། སྐྱ་སྐྱ་ན་ད་དེ་བཅུད་ལ་བཅུད་ར་དེ་མོ་ཡོད་ནི་མ་རེད་ཡ། ད་སྤྱིར་བཏང་གི་ཡང་ཁུ་ག་ནུས་པ་གི་ལ་ཀ་ནི་དབྱར་ཁ་གི་མར་ར་དབྱར་ཁ་གི་མར་གི་ནུས་པ། དགུན་ཁ་གི་མར་ར་དགུན་ཁ་གི་མར་གི་ནུས་པ་དེ་ག་ཡོད་ནི་རེད་དྲ། ཡང་བཅུད་གི་ལ་ཀ་ནི་བཤད་ན་དབྱར་ཁ་གི་མར་གི་བཅུད་དེ་མོ་ཡིན་ནི་མ་རེད། ད་དེ་མར་ཡག་ག་ར་མི་ཡག་གི་མོ། འོ་ད་དེ་རེད། དེ་ལྟ་ན་ད་ཆི་རེད་ཟེར་ན་ད་ད་གི་དེ་ཚོ་མཚོན་རྒྱུ་ན་གནད་དོན་དེ་མོ་ཟིག་ཡོད་གི་ཟེར་ནོ། དེ་དག་དེ་ཡིན། དེ་ནས་དེ་རིང་ད་ཆེ་མན་ཆད་ན། དེ་ནས་མན་ཆད་ན་ད་གང་ཐོན་དང་ཟིག་སྐྱེ་བ་འཛིང་བའི་མདུན་དུ་མེ་ཡང་མ་སྒྲོན། འོ་ད་གན་ཁྲི་བུ་དགོད་རྩིས་ཅན་ཟེར་ནོ་གན་རེད་ལ། ཡ་དེ་ནས། བུ་དགོད་རྩིས་ཅན། བུ་དགོད་རྩིས་དགོད་རྩིས་ཟེར་ཆོག་པ། གན་ན་ལྟར་ཞིག་བུ་དགོད་རྩིས་ལ་གི་སྒྲོ་མ་རེད་གོ། ཁ་གོ་གི་ས་ར་ད་ས་ན་རོ་མ་ནིང་གི་ཐིག་ཕྲེང་གི་སོག་གི་ན་རོ་གི་གན་རེད། དེ་དང་ད་བུ་དགོད་རྩིས་ཅན་གྱིས་ནི་སྲིད་ཀྱི་ལམ་གཅོད་ཟེར། ཕྱུགས་གདོང་ཁྱི་གཅིག་གིས་ནི་དངོས་ཀྱི་སྲོག་གཅོད་ལས་མི་ནུས་ཟེར་ནི་རེད། དེས་ན་འདི་གི་བུ་དགོད་རྩིས་ཅན་ཟེར་གོ་ནོ་གན། བུ་དགོད་རྩིས་ཅན་ཟེར་ན་ད་འཇོན་ཐང་ཅན་རེད། གན་འཇོན་ཐང་ཅན་ཆི་ག་ཡིན་ནི་རེད་ཟེར་ན། ཨ་ཆེ་སྔ་མ་དེ་སྔ་མ་བཤད་བཏང་ང་མོ། ད་འདི་གན་གི་ནང་ན་ལེགས་བཤད་འཕྲུལ་གྱི་དྲ་བ་གི་ནང་བཤད་བཏང་ང་མོ། ཕོ་རྒོད་ཅན་ཟེར་ནས། ཕོ་རྒོད་ཅན་ཟེར་གོ་ནོ། མྱི་ཟིག་ཡིན་གྱི་ན་མྱི་དེ་འཇོན་ཐང་ཨ་ཏི་གི་ཡོད་ནོ་དེ་མྱིང་ང་ད་བློ་རྒོད་པོ་དེ་མོ་གི་མྱིང་ང་ད་ཕོ་རྒོད་ཅན་ཟེར་ནི་རེད་དུག་ཟེར་ཡ། འོ་དེ་རེད། དེ་རྒོད་གི་ཕོ་རྒོད་རྒོད་རེད། རྩིས་ཟེར་གོ་ནོ་གི་ར་ཙ་བཏགས་རྩ་འགྲེང་ངེ་རྩིས་ར་གཉིས་ཀ་ནང་དོན་གཅིག་རེད། ད་རྒོད་རྩིས་ཅན་ཟེར་ནི་རེད། ཨ་ན་རྩིས་ཟེར་གོ་ནོ་ཆི་རེད་ཟེར་ན་བློ་རྩིས་གི་རྩིས་རེད་ཡ། བློ་རྩིས་རེད། བུ་བློ་རྩིས་ཅན་གི་བུ་འདི་རུ་ད་དཔེ་ལེན་རྒྱུ་ན་བུ་རྒོད་རྩིས་ཅན་ཟེར་ན་འཇོན་ཐང་ར་ཡོད་ནོ། བློ་རྩིས་ར་ཡོད་ནོ། དེ་གི་ད་སྲིད་ཀྱི་ལམ་གཅོད་ཟེར་ནི། སྲིད་ཀྱི་ལམ་གཅོད་ཟེར་ནི་རེད། སྲིད་ཀྱི་ལམ་གཅོད་ཟེར་ན་ལམ་བཅད་ལ་འགྱོ་གི་མ་བཞག་ནོ་དེ་མོ་ཟིག་གི་ནང་དོན་མ་རེད་ཡ། འདི་གི་ནང་དོན་འདི་ཆི་རེད་ཟེར་ན་ད། སྲིད་དེ་ཡིན་གྱི་ན་ད་གི་སྐྱོང་བ། སྲིད་སྐྱོང་བ་གི་དོན་རེད་ཡ། སྲིད་སྐྱོང་བ། ཁུ་གི་ད་དཔེ་ལེན་རྒྱུ་ན་གཞན་པ་ཁུ་གི་སྐྱོང་གི་མ་བཞག་ཨ་རང་གི་སྲིད་དེ་སྐྱོང་ནུས་པ་དེ་ལ་ད། ད་སྲིད་གཅོད་ཟེར་ནི་རེད། ད་སྲིད་ཀྱི་ལམ་གཅོད་ཟེར་ན་སྲིད་གཅོད་ཟེར་ན་ནང་དོན་གཅིག་རེད། དེ་དཔེ་ཟིག་འཇོག་པ་ངས། དཔེ་འཇོག་རྒྱུ་ན་དཔེ་ཆའི་གི་ནང་ན་ད། དེ་མོ་གི་གཏམ་རྒྱུད་ཟིག་ཡོད་ནི་རེད། གཡག་ཡུ་བོ་གཅིག་གིས་རྭ་ཅན་གཅིག་ཐབས་ལ་བརྟེན་ནས་བསད་པས། དུད་འགྲོ་ཡིན་ཡང་སྲིད་དེ་གཅོད་པ་ལ་མཁས་ཏེ། ད་ཁོའི་ནང་དོན་ཆི་རེད་ཟེར་ན་ད། གཡག་མགོ་རྡོ་ཟིག་གི་ཟེར་ནི་རེད། གཡག་མགོ་རྡོ་ཟིག་ལ་གཡག་རྭ་ཅན་ཟིག་གཉིས་ཀྱི་ཐུག་རྒྱབ་ཀྱི་སྐབས་སུ། ད་གཡག་ཡུ་བོ་དེ་གཡག་མགོ་རྡོ་དེ་ཁུ་ག་རྭ་མེད་གི་མོ། རྭ་མེད་རུང་ར་ད་ཁུ་གི་ཐབས་རྣམ་པ་སྣ་ཚོགས་ལ་བརྟེན་ནས་ད་ཐ་ང་མ་རྭ་ཅན་གོ་དེ་དོན་བླངས་བཏང་ཟེར་ནི་རེད། དོན་བླངས་བཏང་ད་འདིར་ཆི་རེད་ཟེར་ན་མཁས་པ་ཟིག་འདི་ག་སྡོམ་ཚིག་འདྲ་མོ་ད་ཆི་རྒྱབ་ནི་རེད་ཟེར་ན་ད། དུད་འགྲོ་ཡིན་ཡང་སྲིད་དེ་གཅོད་པ་ལ་མཁས། སྲིད་དེ་གཅོད་པ་ཟེར་གོ་ནོ་ད་ཆི་རེད། ནང་དོན་ཆི་ཟིག་རེད་ཟེར་ན་ད། ཁུ་གི་རང་གི་རིགས་ཀྱི་སྲིད་དེ་སྐྱོང་བ་ལ་ད་མཁས་པ་དེ་མྱིང་ང་ད་སྲིད་དེ་གཅོད་པ་ད་ཟེར་དང་རེད། འོ་ད་དེ་ན་ད་འདི་གི་ནང་དོན་འདྲ་དེ་རེད། ད་བུ་བློ་རྩིས་ཅན་ན་རང་གི་ཁུ་གི་སྲིད་དེ་དག་དེ་གཞན་ལ་འགྱུར་ན་ད་གི་ལས་གི་མ་བཞག་རང་གི་དོན་དག་དེ་གཞན་ལ་ལས་གི་མ་བཞག་ཡང་ན་གཞན་གི་དོན་དག་དེ་ཡང་རང་གི་ཁུ་གི་ལས། ད་འདི་སྲིད་གི་ལམ་གཅོད་ཟེར་གོ་ནོ་སྲིད་ལ་བདག་གིར་བྱེད་པ་གི་ནང་དོན་དེ་རེད་ཡ། དོན་དག་དེ་དག་དེ་བདག་གིར་བྱེད་པ། དེ་ལ་ད། ད་བུ་དགོད་རྩིས་ཅན་གྱིས་སྲིད་ཀྱི་ལམ་གཅོད་ཟེར་བཏང་ནི་རེད། ཡ་དེ་ནས་ཕྱུགས་གདོང་ཁའི་གཅིག་གིས་ནི་དངོས་ཀྱི་སྲོག་གཅོད་ལས་མི་ནུས་ཟེར་ནི་རེད། ཕྱུགས་གདོང་ཁའི་གཅིག་ཟེར་གོ་ནོ་ནང་དོན་ཆི་རེད་ཟེར་ན། ཕྱུགས་གདོང་ཁའི་གཅིག་ཟེར་གོ་ནོ་གན་གི་ནང་དོན་རེད། འདི། སོག་གི་ནང་ན་སོག་གདོང་མ་ཡོད་ག་ཟེར། སོག་གདོང་མ་མྱི་གདོང་ནོ་ཅན་གོ་དེ། ད་ང་ཆོ་ཕ་ཡུལ་ན་དེ་མྱི་གདོང་མ་ཟེར་ར། ད་དེ་ཕལ་ཆེར་ཚང་མ་གི་མིང་ཚིག་དེ་ཡིན་རྒྱུ་རེད་པ། ཕྱུགས་གདོང་མ། ད་སོག་གདོང་མ་ཡིན་ན། དེ་གི་ད་འགྱི་ན་ད་དངོས་ཀྱི་སྲོག་གཅོད་ལས་མིན་ནི་ཡིན་ཟེར་གོ་ནོ། ཁི་གི་གང་ང་རྡུང་དགོས་ནི་དེ་གི་སྲོག་གཅོད་རྒྱུ་མ་གཏོགས་ཁི་གི་མང་ཟིག་མི་བ་ཟིག་ནི་རེད། སོག་ཙིག་གི་གཅིག་ག་རྡུང་ན་ད་དེ་ཤི་རྒྱུ་མ་གཏོགས་གཞན་པ་ཟིག་མི་ཤི་ག་ཟིག་འོ་ད་ནང་དོན་དེ་རེད་ཡ། ཕྱི་གདོང་མ་གཅིག་གིས་ནི་དངོས་ཀྱི་སྲོག་གཅོད་ལས་མིན་ནི་ཟིག་ནི་རེད། དངོས་ཀྱི་ངོ་ཐོག་གི་ནང་དོན་རེད་ཡ། ད་མདུན་ལ་ཡོད་ནོ་གི་ཁི་གི་ངན་ཚོ་ན་ཁི་གི་རྡུང་བྱ་གི་སྲོག་ལྡན་དེ་གི་སྲོག་གཅོད་རྒྱུ་མ་གཏོགས་ད་གཞན་པ་ལ་ཁི་གི་གནོད་ཆེན་པོ་སྐྱེལ་མི་ཐུབ་གི་ཟེར་ནི་རེད། ཁི་དེ་མོ་གི་ནུས་པ་མེད་གི་ཟེར་ནི་རེད། སོག་ཙིག་གི་གཅིག་རྡུང་བཏང་ན་ད་བ་གི་སྲོག་མང་ང་ཤི་འགྱོ་ནི་འདྲ་མ་ཡང་ན་ཅིག་ཆི་ཟེར་གོ་ནི་རེད། མི་དེ་ཚོ་ཡིན་གྱི་ན་ད་གི་དོན་དག་ཆེན་པོ་ཡིན་གྱི་ན་གཞུང་གི་བཞག་གཏོང་ནི་འདྲ་མ་དེ་མོ་མ་རེད་མོ། དེ་ག་ད་རྡུང་ཁའི་ཟེར་གོ་ནོ་རྡུང་མ་རེད་ཡ། སྲོག་རྡུང་མ་མྱི་རྡུང་ནོ་ཅན་གོ། འོ་དེ་ག་ད་ཕྱི་རྡུང་ཁའི་གཅིག་གིས་ནི་དངོས་ཀྱི་སྲོག་གཅོད་ལས་མིན་ནི་ཟེར་ནི་རེད། ཡ། ཕོ་འཛིང་བ་དང་རྟ་མགྱོགས་པ་ནི་ཕྱིར་བྱུང་དང་དྲག་བུད་མེད་དང་གཡར་མྱིང་ནི་ཕུགས་སུ་སྦས་དང་བཙན་ནོ་ཟེར་བཞག་པ། འདི་ག་སྦས་ཟེར་བཞག་ནོ་གན་གི་ཡི་གེ་འབྲི་སྟངས་ལ་བལྟས་ཆེ། དེང་སང་ག་ཆེ་བ་ཟུར་གི་ཚིག་ག་དེ་ག་བྲིས་བཞག་ནོ་རིག་ག་ཨོ་ལེ། བ་ཟུར་གི་ཚིག་ག་ལ་བྲིས་བཞག་ནོ། བ་ཟུར་གི་ཚིག་ག་དེ་ན་ཡང་བྲིས་མ་ཟིག་ཅིག་ཟུར་ཀ་ཚ་ན་ཟུར་ཀ་ཚ་ཟིག་ན་ཡོད་གི། ད་ཡོད་རྒྱུ་ཡོད་གི་ལ། ད་དེང་སང་གི་བ་ཟུར་དེར་གི་བྲིས་བཞག་ནོ། དེ་ན་ད་འདི་གི་ཕོ་འཛིང་བ་དང་ཟེར། ཕོ་འཛིང་བ་དང་། རྟ་མགྱོགས་པ་ནི་ཕྱིར་བྱུང་དང་དྲག་ཟེར། ཕོ་འཛིང་བ་ཡིན་ན་རྟ་མགྱོགས་མ་ཡིན་ན། འོ། ད་སྒོ་སོང་ན་ད་བཀྱག་ཡོང་བ་དེ་ཟེར། ད་དཔེ་ལེན་གྱི་ན་ཨ་ཆེ། ཡང་དེང་སང་གི་གཏམ་དཔེ་ཡིན་གྱི་ན་འདུག་ཟེར་གི་མོ། ཕོ་ས་མཐའ་ནས་བཀྱག་འབྲུག་གནམ་མཐའ་ནས་བཀྱག་འདུག་ཟེར་ག་འོ་དེ་མོ་རུང་། དེ་ན་ད་རང་གི་སྡེ་བ་ནང་ནས་བཀྱག་མ་བཀྱག་འོ་ནི་མ་རེད་ཟེར་ན། སྡེ་བ་ནང་ནས་བཀྱག་ནོ་དེ་ཡིན་ན་ད་ངོ་མ་གི་བཀྱག་ནི་མ་རེད། ད་དེ་རེད། ད་ཁྱོད་སྒོ་སོང་བ་བཀྱག་བ་ལོང་འདྲི་སྐབས་སུ་ད་ད་སོ་ད་བཀྱག་སོང་ནི་རེད། ད་དཔེ་འཇོག་རྒྱུ་ན་དེ་མོ་ཟེར་ཡ་ལ་མོ་བདེ་ཆེན་ནི། དགེ་བཤེས་ཁུ་གི་ནང་གི་དགེ་བཤེས་རིགས་ཀ་སྒོ་སོང་ན་ད་ཁུ་གི་སྐད་གྲགས་རྒྱུ་ལས་ཡོང་ང་ཟེར་དེ་མོ་བཤད་རྒྱུ་ཡོད། དེ་མོ་བཤད་རྒྱུ་ཡོད། ད་དེ་ཅན་གོ་དེ་རེད་ཡ། ཡ་ཁ་པར་ལོང་ཆེ་ཙིག་ཟིག་གི་གོ། ད་ཕལ་ཆེར་སྐད་ཐོན་དང་ཟིག་པ། ཨོ། ད་མ་ར། ཁ་པར་མ་ར་པ། ཅིག་གེ་སི་སྐད་འཕྲིན་ཟིག་རེད། འདི་ཁ་མ་སྐད་འཕྲིན་ནི་ཁ་མ་པ། ཡ། དེ་རེད། བུད་མེད་དང་གཡར་མྱིང་ནི་ཕུགས་སུ་སྦས་དང་བཙན་ནོ་ཟེར་བཞག་པ་ཟེར། འདི་གི་བུད་མེད་ཟེར་བཞག་ནོ་འདི། ད་ཨ་ཆེ་ཁ་སྐད་གི་ནང་ན་ལ་བུད་མེད་ཟེར་ནི་བུད་མེད་ཟེར་ནི་དེ་ག་ཡོད་རྒྱུ་ཡོད་གི། ཡོད་གི་ར། ད་འདི་གི་བུད་མེད་འདི་ཕལ་ཆེར་གི་གི་གི་འབྲི་གོ་བྲིས་ན་ད་ཅིག་ཅིག་འབྲི་ཤོག་གི་ཟེར་གོ་ནི་ར། ད་གད་མོ་ཟིག་གི་གི་ཟིག་གི་ལོག་སོང་ནི་མ་གཏོགས་གཞུང་གི་འདྲ་ངེས་རེད། དེ་ཆི་ཟིག་ག་ཟེར་ན་ད་ཁུ་གི་སྟེང་ན། སློབ་ཚན་འདི་གི་ནང་ན་ད་རུང་གཞན་པ་ཚང་མ་ད་མྱེད་ཟེར་ལ་བྲིས་སོང་ནི་རེད། འདི་མ་ཡིན་པ་གི་ཡང་སློབ་ཚན་སྔ་ཕྱི་གི་སློབ་ཚན་གི་ནང་ན་ར་མྱེད་ཟེར་བྲིས་སོང་། དེ་ན་ད་འདི་ད་ཆི་ཟེར་གོ་ན་ཁོའི་འབྲི་བོ་ཁྲི་སྐབས་སུ་གན་འདྲི་ག་བྲིས་བཏང་ཟིག་ད་ཡིན་རྒྱུ་བུད་མེད་དང་གཡར་མྱིང་ནི་ཕུགས་སུ་སྦས་དང་བཙན་ནོ་ཟེར་ཆོག་གི། ད་ཆུང་མ་རེད་ཡ། འདིར་ཆུང་མ་བཤད་གོ་ནི་རེད། ཆུང་མ་དང་གཡར་མྱིང་ནི་ཕུགས་སུ་སྦས་དང་བཙན་ནོ་དེ་ཟེར་ནི་རེད། ད་ཆུང་མ་དེ་ཆི་ཟེར་གོ་ནི་རེད། ཆུང་མ་དེ་ཡར་མར་ངོམ་རྒྱུ་དེ་ར་ཡོད་ནི་མ་རེད། དང་པོ་ན་ད་ཇག་པ་ར་ཡོད་གི་མོ། དྲང་མོ་བཤད་ན་ཆུང་མ་རྐུ་ནི་གི་ཇག་པ་ར་ཡོད་ནི་རེད། སྔོན་ཆད་ན། དེ་འཕྲོ་འགྱུར་ན་ད་གི་འཆལ་པོ་མང་གི་མོ། འཆལ་པོ་མང་གི་མོ། ཨོ་དེ་རེད། དེ་གི་ད་འདི་གན་གི་ཨ་ཆོ་ཁ་ཆེ་གི་རྒྱལ་ཁབ་མང་བོ་ན་ད་བུད་མེད་ཅིག་གི་མགོ་སྟེང་ལ་ནག་པོ་ཟིག་གཡོགས་བཞག་བཞག་ནི་དེ་དེ་རེད་ཡ། དེ་ནང་དོན་འདྲ་མོ་དེ་མོ་ཟིག་རེད་ཡ། ད་འབའ་ས་འདྲ་མོ་གཅིག་ག་སོང་ད་ཁེ། བུད་མེད་དང་གཡར་མྱིང་ནི་ཕུགས་སུ་སྦས་དང་ཨ་ན་ཨ་ཆོ་བོད་ལ་ཡང་ཕུགས་སུ་སྦས་ལ་འཇོག་རྒྱུ་གི་སྲོལ་དེ་ཡོད་ནི་མ་རེད་ཡ། ད་སྤྱིར་བཏང་གི་དེ་ག་བཤད་གོ་ནི་རེད། ད་ཁྱེད་དེ་ཅིག་ཡར་མར་ངོམ་རྒྱུ་དེ་ར་མེད་ཟེར་ནི་རེད། གཡར་མྱིང་ཡིན་ན་ཕུགས་སུ་སྦས་དང་བཙན་ནོ། ད་གཡར་མྱིང་ཤེས་གི། ད་སྔོན་ཆད་ན་རིན་པོ་ཆེ་གཡུ་འདི་བཙལ་བརྩི་གི། ད་དེང་སང་ཆེ་གཡུ་ཚོ་བརྩི་གི་ཡོད་འདུག་ར་ཆི་གི། གཡུ་རྙིང་བ་ཡིན་ན་ད་ཕུགས་སུ་སྦས་དང་བཙན་ནོ། ད་མཁར་བརྩིག་གི་ནི་ཤུགས་ཀྱིས་མི་ཞིག་ལ། བྱར་མང་ཞིང་རླབས་ཀྱིས་མི་སེལ་པ་ནི་སྐྱེས་པའི་བུའོ་ཟེར་ཆོག་གི། འདི་གི་མཁར་བརྩིག་གི་ཟེར་ལ་གི་གི་གི་རེད་དྲ་ར། ད་འདི་ཕལ་ཆེར་འདྲ་ངེས་རེད། འདི་ཏུན་ཧོང་གཏེར་ཡིག་གཞན་པ་གི་ནང་བཟོ་ན་ད་མཁར་བརྩིག་གི་ཟེར་ལ་དེ་ག་ཡོད་གི་ཡ། ད་འདི་ར་ཕལ་ཆེར་མཁར་བརྩིག་གི་རེད། མཁར་བརྩིག་གི་ཡིན་དུས་སྐབས་སུ་མཁར་དེ་ཙི་གེ་ཟིག་གཞི་རྒྱ་ཆེ་ག་མཁར་ད་གཞི་རྒྱ་ཆེ་ནོ་ཤེས་གི་མོ། མཁར་བརྩིག་གི་ཟེར་དུས་སྐབས་སུ་དེ་གཞི་རྒྱ་ཆེ་ནོ་གི་དོན་རེད། གཞི་རྒྱ་ཆེ་ན་ད་རང་རང་ཞིག་མི་ཐུབ་གི་ཟེར་འདིར་མོ། ཤུགས་ཀྱིས་མི་ཞིག་ལ་ཟེར་ན་ཤུགས་ན་ཞིག་མི་ཐུབ་གི་ཟེར་འདིར། མཁར་བརྩིག་གི་ཡིན་ན་མཁར་རྒྱ་ཆེན་པོ་ཡིན་ན་ད། བཤིག་ན་ར་བཤིག་མི་ཐུབ་གི་ཟེར་ནི་རེད། ཤུགས་ཀྱིས་མི་ཞིག་མི་ཞིག་ལ་ཟེར་ཆོག་ག་ཨོ་ལེ། བཤིག་ན་ར་ ད་རང་བཞིན་གི་ཁི་འཇིག་མི་ཐུབ་ནི་ཞིག་མི་ཐུབ་ནི་དེ་མོ་ཟིག་རེད་ཟེར་ནི་རེད། ཕྱིར་མང་ཞིང་རླབས་ཀྱིས་མི་སྲིད་པ་ནི་སྐྱེས་བུའོ་ཟེར། ཕྱིར་མང་ཞིང་རླབས་ཀྱིས་མི་སྲིད་པ་ཟེར་གོ་ནོ། ཕྱིར་ཟེར་གོ་ནོ་གི་ནམ་རྒྱུན་གི་དོན་རེད་ཡ། ནམ་རྒྱུན། ནམ་རྒྱུན་གི་དོན་རེད། ཕྱིར་ཟེར་གོ་ནོ་གི་ད་ཕྱིར་བཞིན་ཟེར་ནོ། དེ་གི་ཁ་མ་དེ་རེད་མོ། ཕྱིར་བཞིན་ཟེར་ན་ད་ནམ་རྒྱུན་གི་དོན་རེད། ནམ་རྒྱུན་གི་དོན། རྟག་པར། ཡང་ན་ལན་མང་ཞིང་། ད་མཐུ་ཡིས་ཟད་པར་མི་འགྱུར་བ་ནི་སྐྱེས་བུ་རྒོད་པོའོ་ཟེར། ད་དེ་གི་ནང་དོན་དེ་རེད། དེ་གི་ནང་དོན་དེ་རེད། ནམ་རྒྱུན་དུ། ད་རྦ་རླབས་ཡིན་ན་དཔེ་ལེན་རྒྱུ་ན་རྦ་རླབས་ཡིན་ན་རྦ་རླབས་དེ་རང་མཚམས་མཚམས་ཟིག་ཡོད་ནོ་མ་རེད་མོ། རྒྱུན་མི་ཆད་ལ་ཡོད་གི་མོ། ད་དཔེ་དེ་བཞིན་དུ་ད་ཁི་གི་སྐྱེས་པའི་བུ་ཟིག་ག་མཚོན་རྒྱུ་ན་རྦ་རླབས་གི་དེ་ག་དཔེ་ལེན་རྒྱུ་ན་བྲག་རྡོ་བ་རྒྱག་ནི་ཟིག་ཡིན་རྒྱུ་ན་རྦ་རླབས་དེ་གི་བྲག་རྡོ་བ་ད་དུས་རྟག་པར་ནམ་ཡང་བརྒྱབ་ན་ར་བྲག་རྡོ་དེ་ཟད་པར་མི་འགྱུར་བ་དེ་བཞིན་དུ་སྐྱེས་བུ་དམ་པ་ཞིག་ལ་མཚོན་ན། ད་དོན་དག་ཡིན་གྱི་ན་ད་གི་སྣ་ཚོགས་པ་ལ་འཕྲད་ན་ལ། ད་བུ་རྒོད་པོ་ཡིན་ན་འོ་ད་བུ་རྒོད་པོ་དེ་དག་དེ་ད་ཕམ་པར་མི་འགྱུར་ཟེར། ད་དེ་གི་དཔེ་འདྲ་མོ་བཞག་བཞག་ག་ཡ་དེ་འཕྲོ། རི་བོ་ཐལ་གན་གི་བོ་གི་སྐེ་ན་ཁྱེད་དེ་ན་རོ་གི་ས་མི་ས་ཟིག་བྲིས་བཞག་ག་ཟེར། སྐེ་ན་ལྟ་ཡག་ཞིག་གོ། རི་བོ་ཟེར་ནི་རེད་ཀ་རི་བ་མ་རེད། རི་བོ་ཐལ་གསུམ་ནི། དྲེད་ཀྱིས་མི་རེག་ལ། ངག་ཤེས་ཚུལ་དུ་ཤེས་པ་ནི་གཡལ་མོ་བྱང་གི་ནང་དུ་དྲན་པར་ཆེའོ་ཟེར་ཞོག་ད་འདི་གི་རི་བོ་ཐལ་གསུམ་ནི་དྲེད་ཀྱིས་མི་རེག་ལ་ཟེར་ཞོག་ནོ་གི་ཐལ་གི། མཐའ་ཞེན་གྱི་མཐའ་ད་བཞག་ཐལ་གི་མ་མཐའ་ཞེན་གྱི་མཐའ་ད་བཞག་ཐལ་རེད་མོ། ཐལ་ཡིན་ན་ད་རི་བོ་གི་ལ་ཀ་རི་བོ་འདྲེ། རི་བོ་གི་ལ་ཀ་རི་བོ་འདྲེ་ད་ནོ། ད་དེ་རེད། དེ་ན་ད་དཔེ་ཡང་ན་དཔེ་ལེན་རྒྱུ་ན་འདི་ག་གོ་བ་བླངས་ན་ར་ཆོག་གི་པ། ད་རི་བོ་རྩ་བ་གསུམ། རི་བོ་སུམ་ཚུགས་ད་ནི་འདྲ་མ་ད་དེ་མོ་ཡིན་ན་དྲེད་ན་རེག་པར་མི་འགྱུར་ཟེར་ནི་རེད་ད། རི་ཆེ་པོ་ཡིན་ན་ད་ཁི་གི་རི་གི་ལ་ཀ་རི་འདྲེ། རི་གི་མི་རྒྱུད་དེ་ག་འདྲེ་ད་ནི་དེ་མོ་ཟེར་ན་ད་དྲེད་ཀྱིས་མི་རེག་ལ་ཟེར། དྲེད་ཟེར་གོ་ནོ་གི་ཨ་ཙི་ཁ་སྐད་གི་དྲེད་དེ་རེད་ཡ། འདི་ཁྱེད་འདི་འཕྲོ་ལ་ཐོང་མ་ར་མ་ཟིག་ག་འཕྲོ་ལ་ཁྱེར་སོང་དུག་སེར་ག་ཟེར། འདི་མ་ར་དྲེད་བཏང་ཟིག་དུག་སེར་ག་ཟེར། ཨོ་དེ་གི་ཡི་གེ་དེ་རེད། དེ་གན་གི་དཔེ་ལེན་རྒྱུ་ན་སྐྲ་བཏང་ནོ་གི་ཡི་གེ་ལ་འཇུག་གི། སྐྲ་བཏང་ནོ་གི་མྱིང་ང་ལ་འཇུག་གི། ཁ་ཤ་ར་དེ་མོ་བཏང་ནོ་གི་མྱིང་ང་ལ་འཇུག་ནི་རེད། དྲེད་གི་ཀླུའི་ལུང་བསྟན་གི་མདོ་གི་ནང་ན། འདི་ཀླུ་ཡི་གི་མཚོ་དེ་དག་དེ་ད་ཀུན་དགའ་བོ་གི་སྲེག་ཤིང་གི་དྲེད་དེ་ཟེར་ལ་དེ་ག་བྲིས་ཡོད། དེ་ག་བྲིས་ཡོད། དེ་ན་ད་འདི་གི་དེ་བྲིས་ཀ་བ་ད་དཔེ་ལེན་རྒྱུ་ན་མཚོ་དེ་གི་ཁ་ཤ་ཕུ་བཏང་ནོ་གི་དོན་རེད། རི་བོ་དྲེད་ཟེར་ན་ད་རི་བོ་འདི་ག་མ་ར་དྲེད་ན་ར་རི་བོ་དེ་རེག་པར་མི་འགྱུར་ཟེར་ན་ད་རི་བོ་དེ་ཉེ་བར་མི་འགྱུར་ཟེར་ནི་རེད། རི་བོ་དེ་ཉེ་བར་མི་འགྱུར་ཟེར། རི་བོ་དེ་བརྟན་མོ་ཡིན་ན། འོ་ད་རི་གི་རི་འདྲེ་ད་ནི་དེ་མོ་རི་བོ་ཟིག་ཡིན་ན། ད་རི་བོ་དེ་དྲེད་ན་ར་དེ་དཔེ་ལེན་རྒྱུ་ན་རི་བོ་དེ་སྐྲ་ན་ཡང་ན་དེ་གི་ཁ་ཤ་ཕུ་ན་ད་རེག་པར་མི་འགྱུར་ཟེར་ནི་རེད། རི་བོ་དེ་འཇིག་མི་ཐུབ་ཞིག་མི་ཐུབ་ཟེར་ནི་རེད། དེ་གི་ད་འདིར་འདི་ལ་ཁ་འོག་གི་སྐད་གཉིས་ཀ་ཙིག་ཟིག་ལ་ཟིག་དང་ད་འདི་མན་ཆད་གི་གཏམ་དཔེ་སྐད་གཉིས་ཀ་ཙིག་འབྲེལ་བ་འབྲེལ་མེད་ཙིག་འདྲ་མ་ཟིག་ཡོད་ད་གི། ངག་ལྕེའི་ཚུལ་དུ་ཤེས་པ་ནི་གཡལ་མོ་བྱང་གི་ནང་དུ་དྲན་པར་ཆེའོ་ཟེར་ཆོག་གི། ངག་ལྕེའི་ཚུལ་དུ་ཤེས་པ་ཟེར་ན། ད་གཏམ་ཚུལ་བཞིན་དུ་བྱེད་ཤེས་པའམ་ཡང་ན་སྐད་ཆ་བྱེད་ཤེས་པ་དེ་རེད་མོ། འདི་གི་ད་གཡལ་མོ་བྱང་ཟེར་གོ་ནོ་འདི་ཙིག་ཟིག་དཀའ་མོ་ཟིག་ད་གི་ཡ། གཡལ་མོ་བྱང་འདི་གོ་བ་འདྲ་མོ་གཉིས་ཡོད་གི། གཡལ་མོ་ཟེར་ནོ་གི་གོ་བ་གཉིས་འདྲ་མོ་ཟིག་ཡོད་གི། གཡལ་མོ་དེ་ཆི་ག་གོ་བ་གཉིས་ཡོད་གི་ཟེར་ན་དཔེ་ལེན་རྒྱུ་ན། ད་བ་ཡ་བཏགས་གཡ་ར་བཞག་གཡེར། གཡེར་མོ། ཡང་ན་ག་ཡ་འགྲེང་ཡེ་ར་བཞག་གཡེར། གཡེར་མོ། ད་དེ་ལྟ་བུ་མཚོན་རྒྱུ་ན། གང་ཅིག་གོ་གི་ཟེར་ན་ད་བྱང་དུ། ད་ཆི་ཟེར་གོ་ནི་རེད། ཁ་བྱང་ཆེ་ནོ། བྱང་དུ་ཁ་བྱང་ཆེ་ནོ། བྱང་གཡེར་མོ། ཨ་ཟི་ཐང་ཡིན་རྒྱུ་ན་ཡང་ཐང་གཡེར་མོ་ཟེར་ག་ཟེར། བྱང་ཡིན་རྒྱུ་ན་ཡང་བྱང་དུ་གཡེར་མོ་ཟེར་དུས་སྐབས་སུ་བྱང་དེ་གི་ཁ་བྱང་ཧ་ཅང་གི་ཆེན་པོ། ད་དེ་མོ་ཡིན་ན་གཡེར་མོ་ཟེར་ནི་རེད། གཅིག་ནི་དེ་གོ་བ་ཟིག་ཡོད་གི། གཉིས་ལ་ཀ་ནི་གཞུང་གི་ད་བ་ཡ་བཏགས་གཡ་ལ་བཞག་གཡལ་མོ་ཟེར་ནོ་གི་བུད་མེད། བུད་མེད་ཀྱི་མྱིང་ང་གཡལ་མོ་ཟེར་ནི་རེད། ད་དེ་ན་ད་འདི་འདི་གཉིས་ཀ་ཅིག་ངག་ལྕེའི་ཚུལ་དུ་ཤེས་པ་ཟེར་ནོ་ལ་གཡལ་མོ་བྱང་གི་ནང་དུ་དྲན་པར་ཆེའོ་ཟེར་ནོ་གི་གཉིས་ཀ་ཅིག་འབྲེལ་མི་ཐུབ་ནི་འདྲ་འདྲ་དེ་མོ་ཟིག་ཡིན་ད་གི། ངག་ལྕེའི་ཚུལ་དུ་ཟེར་བ་ནི་སྐད་ཆ་སྨྲ་ཤེས་པ་རེད་མོ། སྐད་ཆ་བཤད་ཤེས་པ་དེ་མོ་རེད་མོ། ད་དེ་ན་ད་མཚམས་མཚམས་མ་ངག་ལྕེ་ཟེར་གོ་ནོ་གི་ཨ་ཟོ་བྱུང་བ་བརྗོད་པ་དེ་ལ་ངག་ལྕེ་ཟེར་གོ་གི་ཡ། མཚམས་མཚམས་མ་བྱུང་བ་བརྗོད་པ་དེ་ལ་ངག་རྗེས་ཟེར་ལ་དེ་ག་བྲིས་ཆོག་ས་བོ། ར་ཇ་དང་ཇ་ནང་གི་རྗེས་ས་ཆོག་རྗེས་ཟེར་ལ་བྲིས་ཆོག་ས་རེད་ཡོ། ད་གང་ལྟར་ཀྱང་ད་འདིར་ཁི་གི་གཡལ་མོ་བྱང་གི་ནང་དུ་དྲན་པར་ཆེའོ་ཟེར་གོ་ནོ། ད་ཐོག་མར་ཆེ་གཡལ་མོ་བྱང་གི་ནང་དུ་དྲན་པར་ཆེའོ་ཟེར་ནོ་གི་ཁེར་མོ་བྱས་ཡ། གན་ན་ཆི་རེད་ཟེར་ན་བུད་མེད་བྱིངས་ཀྱི་ནང་དུ་བྲན་བུར་ཆེའོ་ཟེར་ནི་རེད། ད་འདི་བུད་མེད་བྱིངས་ཀྱི་ནང་དུ་བྲན་བུར་ཆེའོ་ཟེར་གོ་ནོ། ཆི་རེད་ཟེར་ན་ད་ཡུལ་མ་ཡིན་གྱི་ན་བུད་མེད་གི་ཡུལ་གོ་གི། བྱིངས་འབྲོག་པོ་ན་བུད་མེད་གི་ཡུལ་གོ་གི། ད་བྱིངས་གི་ནང་ན་ད་རྒྱུན་དུ་བུད་མེད་ཆོ་བྱིངས་ང་ཁ་མ་བྲལ་ལ་འདུག་གོ་ག། དེ་ན་ད་བུད་མེད་བྱིངས་ཀྱི་ནང་དུ་བྲན་བུར་ཆེའོ་ཟེར་གོ་ནོ་གི་ད་དེ་མོ་ཟིག་གི་ནང་དོན་ཡོང་གོ་གི་ནི་རེད། ད་དཔེ་ལེན་གྱི་ན་ཁྱིམ་ཚང་ཟིག་ག་མཚོན་གྱི་ན་ཁྱིམ་ཚང་དེ་བུད་མེད་མང་ན། ད་ལས་ཀ་ལས་ནི་མང་ན་བྱིངས་དེ་ཟེ་བྱིངས་དེ་དག་དེ་ཡག་པ་ལས་བདག་ཡེད་ཐུབ་ཀ། བདག་ཡེད་ཐུབ་གི། གལ་ཏེ་ཁྱིམ་ཚང་ཟིག་ག་ད་སྐྱེ་དམན་ཟིག་མེད་སོང་ན་བྱིངས་དེ་བ་ག་བདག་ཡེད་མི་ཐུབ་གི་མོ། ད་ཡུལ་མ་ཡུལ་དགོ་གི། དཔེ་ལེན་གྱི་ན་ཞིང་འབྲེག་དགོ་གི། ད་ལུད་འཇོག་དགོ་གི། དེ་ཚང་མ་ཞི་མོ་ཆེ་ལས་ཀ་རེད་མོ། ཞི་མོ་ཆེ་ལས་ཀ་རེད། ད་ཞི་མོ་གི་ལས་ཀ་ལས་ནོ་དེ་མེད་སོང་ན་ད་བྱིངས་ད་གཉིས་ཀ་གཏན་ནས་བུད་ཡོང་ནི་རེད། འོ་ད་དེ་མོ་ཟིག་བཤད་གོ་ནོ་ཁ་ཟིག་རེད་ཨ། ཡང་ད་དེ་དག་དེ་དུ་བཤད་ཐོང་མོ། དུ་བཤད་ཐོང་ར་ད་སྔོན་གི་ངག་ལྕེའི་ཚུལ་དུ་ཤེས་པ་ནི་ཟེར་གོ་ནོ་གན་ར་ཡུལ་མོ་བྱིངས་ཀྱི་ནང་དུ་བྲན་བུར་ཆེའོ་ཟེར་ནོ་གན་གཉིས་ཀ་ཅིག་འབྲེལ་རེ་འགྲོ་ཙིག་ཟིག་མི་མཐུན་ནི་འདྲ་འདྲ་ཟིག་ཡིན་ད་གི། ངག་ལྕེའི་ཚུལ་དུ་ཤེས་པ་ནི་དེ་ཟིག་སྐབས་སུ་ད་སྐད་ཆ་བཤད་ཤེས་པ། ཡང་ན་གཏམ་རྒྱུད་འདྲ་དེ་མོ་བཤད་ཤེས་པ། ངག་གཏམ་འདྲ་དེ་མོ་བཤད་ཤེས་པ་དེ་རེད་མོ། དེ་ཡུལ་མོ་བྱིངས་ཀྱི་ནང་དུ་བྲན་བུར་ཆེའོ་ཟེར་ན། ཡང་ཅིག་སྐད་ཟིག་རེད་ད་འདི་མ་ར་ཐུ་ལ་ཁྱེར་འོང་འདི་ག་གན་ནི་ཤེར་གན་གཉིས་ཀ་མེད་ནི་བོ་ལ། ངག་ལྕེའི་ཚུལ་དུ་ཤེས་པ་ནི་ཡུལ་མོ་བྱིངས་ཀྱི་ནང་དུ་བྲན་བུར་ཆེའོ་ཟེར་ལ། འདི་ག་བུ་ལོང་འདྲི་སྐབས་སུ་ད་ཆི་ཟེར་གོ་ནི་རེད། སྐད་ཆ་ར་དེ་མོ་བཤད་ཤེས་ནོ། དེ་འཕྲོ་འགྱུར་ན་ཆི་རེད། ངག་གཏམ་འདྲ་དེ་མོ་བཤད་ཤེས་ནོ། ད་དེ་མོ་ཟིག་ཡིན་ན་ད་འདི་ག་གོ་བ་བླངས་ན་མི་ཆོག་རྒྱུ་མེད་གི། དཔེ་ལེན་གྱི་ན་ཞི་མོ་ཆེ། ད་ཡུལ་མ་ཡུལ་གོ་ཁྲིད་སྐབས་སུ་རྒྱུན་ལྡན་གི་བ་ག་ངག་གཏམ་འདྲ་དེ་མོ་བཤད་ལས་དེ་ག་ཡུལ་ག། དེ་ན་ད་ངག་གཏམ་འདྲ་དེ་མོ་བཤད་ཤེས། སྐད་ཆ་ར་དེ་མོ་བཤད་ཤེས། ཁ་བརྡ་དེ་མང་། དེ་ན་ད་ཡུལ་མ་ཡུལ་གོ་ཁྲིད་སྐབས་སུ། ད་བྱིངས་གི་ནང་ནས་ད་ཡུལ་མ་དེ་དག་དེ་ད་ལས་ཀ་ད་ལྗིད་མོ་གི་མ་སེམས། ལྗིད་མོ་གི་མི་འགྱུར་ར་ད་ལས་ཀ་ད་ཡང་མོ་ཡི་ལས་ཚར་འགྱོ་ནོ། འོ་ད་དེ་མོ་ཟིག་གི་དོན་ཨེ་ན་བསམ་གི། འདི་ད་གཉིས་ཀ་ཅིག་འབྲེལ་མི་ཐུབ་ནི་ཟིག་ཡིན་ད་གི། ཡ། དེ་ཕྱི། གཞུང་ལ་བརྟེན་ན་སུ་ཆེ་ཟེར། འདི་ག་གཞུང་ལ་བརྟེན་ན་སུ་ཆེ་དེ་ག་དོན་ན་ཅིག་མི་བདེ་གི། བདེ་མོ་ཟིག་ཡོང་གི་མེད་གི། ནང་དོན་དེ་ཡོང་གི་མེད་གི། གཞུང་ལ་བརྟེན་ན་སུ་ཆེ་ཟེར། གཞུང་ལ་བརྟེན་ན་སུ་ཆེ། འོ་དེ་ཟེར་ནི་རེད། གཞུང་ལ་བརྟེན་ན་སུ་ཆེ་ཟེར། དེ་ག་དོན་ན་ད་ཁ་ནང་དོན་སོ་བོ་ལ་བུ་ལོང་གི། དེའི་ནང་དོན་ཆི་རེད་ཟེར་ན། གཞུང་རྒྱུད་ཡིན་ན་གཞུང་རྒྱུད་དེ་བརྟན་མོ་ཡིན་ན་ད་སྲིད་ཆེན་པོ་དོན་དག་ཆེན་པོ་སྒྲུབ་ཐུབ་པ་དེ་ཟེར་ནི་རེད། དེ་ན་ད་དེ་གན་གི་གཞུང་ལ་བརྟེན་ན་ཟེར་ནོ། གཞུང་ལ་བརྟེན་ཟེར་ནོ་གན་གི་ལ་སྒྲ་གི་དེ་ཉིད་རེད། དེ་ཉིད་རེད། དེ་ཉིད་ལ་གོ་བ་བླངས་བཏང་ན་ད་གཞུང་ལ་བརྟེན་ཟེར་དུས་སྐབས་སུ་ད་གི་ནང་དོན་དེ་ཡོང་ད་གི། ད་གཞུང་བརྟན་མོ། གཞུང་ལ་བརྟེན་ཟེར་དུས་སྐབས་སུ་གཞུང་བརྟན་མོ། མྱི་གི་གཞུང་རྒྱུད་དེ་བརྟན་མོ་ཡིན་ན་ཆབ་སྲིད་ཀྱི་ལས་དོན་ཆེན་པོ་འགྲུབ་པ་ཟེར། ད་སྲིད་ཆེ་བ་ཟེར་ནོ་གི་དོན་དག་ཆེན་པོ་འགྲུབ་པ་གི་ནང་དོན་དེ་རེད། དེ་དོན་དག་ཆེན་པོ་འགྲུབ་ནི་ཡ་ཟེར། ད་རེད། དེ་ནས་སྟག་རལ་གྲིའི་བུ་ནི་ཆེ་བ་ཚང་ནས་ནོར་ལ། མྱི་ཡ་རབས་ཀྱི་བུ་ནི་ཆུང་ནས་མཛངས་སོ་ཟེར། ངས་འདིར་མ་ར་འདོན་གི་དུས་སྐབས་སུ་ཡང་ངས་དོན་ནོ་ཆད་ལ་བཟོ་སོང་ན་ཆི་ང་དྲན་ཟེར་ཡ། གཞུང་ལ་བརྟེན་ན་སྲིད་ཆེ་ཟེར། དེ་ནས་ད་སྟག་རལ་གྲིའི་བུ་ནི། བུ་ནི་ཟེར་དང་ཡང་གན་ན་ཤད་ཚིག་བཞག་ཆོག་པ་ཟེར། འོ་ལེ། ཆེ་བ་ཚང་ནས་ནོར་ལ། མྱི་ཡ་རབས་ཀྱི་བུ་ནི་ཆུང་ནས་མཛངས་སོ་ཟེར་ཆོག་གི། སྟག་རལ་གྲི་ཟེར་གོ་ནོ། སྟག་རལ་གྲི་ཟེར་གོ་ནོ་གི་ནང་དོན་དེ་ཆི་རེད་ཟེར་ན། སྟག་ལ་ཀ་ན་ཐིག་ལེ་ཡོད་ཀ། སྟག་ལ་ཀ་ན་ཐིག་ལེ་ཡོད་ནོ་གི་ད་སྟག་རལ་གྲི་ཟེར་ནི་རེད། སྟག་ཐིག་ལེ་ཅན་གོ་གི་བུ་ནི་ཟེར་ནི་ད་ཞིག་དེང་སང་གི་སྐད་ཆ་བཤད་ཀྱི་ན། ཆེ་བ་ཚང་ནས་ནོར་ལ་ཟེར་ཆོག་ནི་རེད། གན་གི་ཆེ་བ་གི་མན་ཆད་ནང་གི་ཆེ་ཆེ་བ། མན་ཆད་ནང་གི་ཆེ་ཆེ་བ་གི་ནང་དོན་རེད་ཡ། ཆེ་བ་ཚང་ན་ཡོད་དུས་སྐབས་ཟིག་ད་ནོར་བ་ཟེར། སྟག་ཕྲུག་ཡིན་དུས་སྐབས་ཟིག་སྟག་གི་ཆེ་བ་དེ་རྣོན་པོ་ཡིན་དེ་ཟེར་ནི་རེད་ཡ། སྟག་ཕྲུག་ཡིན་དུས་སྐབས་སུ་ནས་བཟུང་སྟེ་སྟག་གི་ཆེ་བ་དེ་རྣོན་པོ་ཡིན་ཟེར་ནི་རེད། མྱི་ཡ་རབས་ཀྱི་བུ་ནི་ཆུང་ནས་མཛངས་སོ་ཟེར། ད་མྱི་ཡ་རབས་ཟེར་གོ་ནོ་གི་རྒན་རབས་དྲ་ཡ་རབས་གི་འཇུག་ས་མང་ནི་རེད་ཟེར་ལ། ད་ངས་ཐེངས་མང་བཤད་བཏང་། རྒན་རབས་ར་གཞུང་གི་ཡ་རབས་ཡིན་ན། ད་དེ་སྐུ་དྲག་ར། ད་དེ་མོ་གི་མྱིང་ང་ཡ་རབས་ཟེར་ནི་རེད། ཡོན་ཏན་ཅན་དྲ། ད་དེ་མོ་གི་མྱིང་ང་ད་ཡ་རབས་ཟེར་ནི་རེད། དེ་ན་ད་ཡ་རབས་ཀྱི་བུ་ནི་ཆུང་ནས་མཛངས་སོ་ཟེར། མྱི་མ་གཞི་ནི་ཧ་དེ་དག་དེ་ཡ་རབས་ཀྱི་རིགས་སུ་གཏོགས་ནི་དེ་མོ་ཟིག་ཡིན་ན། ད་ཡ་རབས་ཀྱི་རིགས་སུ་གཏོགས་པ་ཟེར་བཏང་ན་ད་མང་བོ་ཟིག་ནང་ཡོང་ད་ནི་རེད་ད། དེ་གི་ཞེ་ཡི་དེ་ད་ཆུང་འདྲིས་ནས་བཟུང་སྟེ་ད་མཛངས་པ་ཡིན་དེ་ཟེར་ནི་རེད། ཆུང་འདྲིས་ནས་བཟུང་སྟེ་ད་མཛངས་པ་ཡིན་ཟེར་ནི་རེད། ད་དཔེ་ལེན་གྱི་ན་ཨ་ཆེ་བཟོ་དང་པོ་གི་ཉིན་འདི་ད་ཡིན་ནི་རེད་ཡ། སྤྱིར་བཏང་གི་ལོ་13་ལོན་ད་དུས་སྐབས་སུ་ད་གཞུང་གི་རྩལ་རྫོགས་ད་གི། ད་དམག་གི་ནང་ར་འགྱོ་གི། རྒྱལ་པོ་ཡིན་ན་ལ་ཨ་ཆེ་ལོ་13་གི་སྟེང་ནས་ཁུར་ཟིག་ཆོས་རྒྱལ་སྲོང་བཙན་སྒམ་པོ་གི་ར་ལོ་13་གི་སྟེང་ནས་ཁུར་ནི་རེད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ར་ཕལ་ཆེར་ལོ་13་ཡིན་པ། འདས་སོང་མང་བོ་རྗེས་ར་ལོ་13་ཡིན་ག་ཟིག་རེད། ཅི་དེ་འདི་ག་རེ་འདི་དར་མ་ར་འོང་ན་སུ་རེད་དྲ། སྲོང་བཙན་ར་ལོ་13་ཡིན་ཁ་ཟིག་རེད། ད་འདི་ག་ད་རྒྱལ་པོ་མང་ང་གི་ལོ་13་ད་རུང་ཡོད་གི། རྒྱལ་པོ་ངས་ད་ལོ་རྒྱག་མི་དྲན་གི་ཟེར་ན་མིན། ད་རྒྱལ་པོ་མང་ང་གི་ལོ་13་གི་ཐོག་ནས་ཁུར་ཟིག་རྒྱལ་པོ་མང་ང་གི་ལོ་13་གི་ཐོག་ནས་ཁུར་ཟིག་རྒྱལ་པོ། དེ་ན་ད་ཚོ་དང་མ་འགྱེ་ན་གྱོད་གི་ནང་ང་སོང་ན་ད་ལོ་15་ཟེར་གོ་གི། ད་ལོ་13་12་ཅན་དེ་ག་ཟེར་གི་ཡ། སྔོན་ཆད་གི་གྱོད་གི་ནང་ན་ལོ་12་གི་ཐོག་ནས་ཤི་སོང་ནི་དེ་མོ་ཡོད་གི། ལོ་12་གི་ཐོག་ནས་ཤི་སོང་ནི་ཡོད་གི། ད་དང་པོ་གི་ཉིན་འདི་དེང་སང་གི་བཤད་ཀྱི་ན་ཁྲིན་ཧྲོ་ཁྱི་ཟེར་གོ་ནི་རེད། ད་ཅིག་ན་ཅིག་སྨིན་རྒྱུ་དེ་དག་གོ་དེ་བསམ་ཤེས་རྒྱུ་ཟེར་གོ་ནི་ར། ད་ཁྲིན་ཧྲོ་ཟེར་ན་བསམ་ཤེས། བསམ་ཤེས་རྒྱུ་ད་སྔ་ནས་དེ་འཕྲོ་ཁོའི་ཡོན་ཏན་དེ་དག་གོ་དེ་ཆུང་དུས་ནས་བཟུང་སྟེ་ད་རྩལ་འདྲ་མོ་རྫོགས་རྒྱུ་ནས། ད་དེ་ག་ཡོད་མོ། འདི་སོང་མང་བོ་གྱིས་སྐུ་གཞོན་ནུ་ནས་ཕག་རྒོད་ལ་ཤན་གྱིས་མཛད། གཡག་རྒོད་སྒྲོག་ཏུ་བཅུག་དེ་ཟིག་བཞག་མོ། འོ་ད་དེ་རེད། དེ་ན་ད་ཁ་ཆུང་དུས་ནས་སྐབས་སུ་ད་རྩལ་ཚོགས་ད་ནས་དེ་རེད། དེ་འཕྲོ་ངས་ན་ནིང་ཟིག་ག་གོ་ར། ང་ཆོ་དེར་བཤད་མཁན་ཟིག་ཡོད། བཤད་མཁན་དེ་དག་དེ་ད་ཟེར་གི་ཡ། སྔོན་ཆད་ད་ཀ་བ་མྱོང་བ་གི་བཤད་མཁན་ཟིག་རེད། བཤད་མཁན་དེ་ལོ་13་གི་ཐོག་ནས་ད་གཞུང་གི་གཏམ་བཤད་ན་ད་རྩལ་ཚོགས་ད་གི་ཟེར་གི། རྩལ་ཚོགས་ད་གི་ཟེར་གི་དེ་ཟེར་གི། གྱོད་བཤད་ནས་ལོ་13་གི་ཐོག་ན་བ་གི་གྱོད་བཤད་ནས་དེ་མོ་རེད། དེ་ན་ད་འདི་གཞུང་གི་ཉི་ད་ཤང་ན་ད་ཆུང་དུས་ནས་ཤང་ད་ནི་རེད་ཡ། ད་ངོ་མ་བཤད་ན་ད་ལོ་20་30་ཐོན་ན་ད་རུང་བསམ་མ་ཤེས་རེད། ད་བསམ་མ་ཤེས་ནི་རེད། ད་ད་བཤད་དགོས་ནི་རེད། གཞུང་གི་ཟེ་ཡ་རབས་གི་མྱི་ཡིན་ན་ད་དེ་རེད། ཡ་རབས་ཁྱིམ་རྒྱུད་གི་མྱི་ཡིན་ན་ད་ཆི་རེད་ཟེར་ན་ད་ཆུང་དུས་ནས་བཟུང་སྟེ་ད་མཛངས་པ་ཡིན་ཟེར་ནི་རེད། ད་འདི་གི་ཡ་རབས་འདི་ནང་ངས་སྔ་མ་བཤད་དང་ད་མང་མང་ཟིག་འཇི་ནི་རེད་ཟེར་གོ་ནོ་དེ་རེད། ཡ། ད་ནི་འབྲོང་ཆུའི་ཟས་ལས་བཀྲམ་ན། སྐྲ་བཞར་གཞུ་བརྡུང་ལ། ཡུལ་མི་ཐུར་དུ་འགྲིམ་ན། ཁྱིམ་ཆུ་ཡང་བརླག་ལྟ། བྱི་རུ་ཆུ་ལྷག་དང་སྦལ་ལྕོང་ཡང་སྲབ་ཐོགས་ཟེར། འདི་གི་སྐབས་ཀྱི་ཕྱིའི་སྐྲ་གི་ན་སྟེ་སྐྲ་གི་གི་འབྲི་སྟངས་གི་ན་ཡི་གེ་འབྲི་སྟངས་གི་ན་ས་ཟུར་ཀ་ན་པ་ཟུར་ཀ་ཧ་འཁོར་འབུད་གི་བཞག་དེ་ར་བཏགས་གི་སྐད་མོ་ཟིག་ལས་བྲིས་བཞག་ནི་རེད། ཆེས་དེང་སང་གི་ཡི་གེ་ཨ་ཏི་གི་མ་ཡག་ན་ཟིག་གི་ཞམ་གྱི་རིགས་འདྲ་ཟིག་ལས་བྲིས་བཞག་ནི་རེད། ཨོ་ལེ། འབྲོང་ཆུའི་ཟས་ལས་བཀྲམ་ན་ཟེར་ལེ། ད་ཟས་ལས་བཀྲམ་ན་ཟེར་ཆོག་ནོ་གི་ཟས་གཟན་ལ་བཀྲམ་པ་གི་སྐབས་རེད། གཟན་ལ་བཀྲམ་པ། ད་འབྲོང་གི་རྩྭ་ཟ་གོ་དུས་སྐབས་སུ་ཟེར་ནོ་ནང་དོན་རེད། ག་ཟ་ས་ཞིག་ཟེར་གི་གི་འདྲི་མོ། གཟན་གི་ནང་དོན་རེད། གཟན་གི་ནང་དོན་རེད། ད་འདི་དཔེ་འཇོག་གི་ན། གན་གི་དཔེ་ཆ་ལ་ལ་གི་ལ་ཀ་ན་འདི་མོ་ཟིག་ར་ཡོད། འཕར་སྤྱང་ཟས་ཚོད་འཕྲལ་སྙེག་ཟེར། དགྲ་བྱུང་ན་འདྲེ་བཞིན་དུ་ཟ་ཟེར། འཕར་སྤྱང་ཟས་ཚོད་འཕྲལ་སྙེག་ཟེར་ལ་ག་ཟ་ས་ཞིག་ཟས། གཟན་འཚོལ་བ་གི་དོན་རེད་མོ་ད། དེ་གི་ད་འབྲོང་གཟན་ལ་བཀྲམ་ན་ཟེར་ནི་རེད། འབྲོང་གི་རྩྭ་ཟ་གོ་དུས་སྐབས་སུ་འབྲོང་ཆེན་པོ་གི་རྩྭ་ཟ་གོ་དུས་སྐབས་སུ། ད་དེ་མཉམ་འཇོག་གོ་མེད་ནི་ར། ཁུ་གི་རྩྭ་ཟས་ད་དུས་སྐབས་སུ་ད་མཉམ་འཇོག་གོ་མེད་ནི་རེད། མཉམ་འཇོག་གོ་མེད་དུས་ད། ད་ཆི་ཟེར་གོ་ནི་རེད། ཅིག་འདྲ་མེད། ད་སྐྲ་བཞར་ཟེར་གོ་ནོ་སྐྲ་གི། སྐྲ་དང་སྤྲེའུ་གི་སྐྲ་རེད། བཞར་ཟེར་གོ་ནོ་བཞར་མ་རེད། སྐྲ་བཞར་མ་གི་ལ་གཞུ་བརྡུང་ཟེར། དེ་གི་གོ་སྐབས་དེ་བཙལ་ལེ་དེ་དང་ད་གཞུང་གི་ཁ་དེ་གི་ནུས་པ་མེད་ན་ར། ཡང་གོ་སྐབས་དེ་བཙལ་དེ་དང་ད་ཁུ་གི་གསོད་རྒྱུ་གི་འཆར་གཞི་འཐེན་གོ་གི་ཟེར། སྐྲ་བཞར་ཡིན་ཡང་ད་འབྲོང་གསོད་རྒྱུ་གི་འཆར་གཞི་དེ་འཐེན་གོ་གི་ཟེར། དེ་ནས། ཡུལ་སྨད་ཐུར་དུ་འགྲིམ་ན་ཟེར་ཆོག་གི། ཡུལ་སྨད་འདི་ག་འདྲ་པ། ཤ་ཡུ་མོ་གི་ཡུ་མོ། ད་འདིར་ཡུལ་སྨད་ཟེར་ཆོག་གི་ར་ཡུ་མོ། མོ་དེ་ལ་སྨད་ཟེར་ཆོག་ས་ཡོད་གི་མོ། ད་འདིར་ར་བཏགས་ཟིག་བྲིས་ཡོད་གི་ར། ད་དེ་ས་མ་བཏགས་མ་ད་བཞག་སྨད་གི་ནང་དོན། ད་མ་ན་རོ་མོ་ར་ས་མ་བཏགས་སྨ་ད་བཞག་སྨད་གཉིས་ཀ་ནང་དོན་ཞིག་རེད། དེ་ན་ད་ཡུ་མོ། ཡུ་མོ་ཐུར་དུ་འགྲིམ་ན། ད་འདིར་གན་ལ་གོ་ན་མི་འགྲིག་གི། གཞུང་གི་ཡུ་བོ་ཟེར་དུས་སྐབས་སུ། ཨ་ཟོ་མགོ་རྡོ་ཟེར་ནི་རེད་མོ། སོག་ར་དུ་མོ་མགོ་རྡོ་གི་མྱིང་ང་ཡུ་བོ་ཟེར་ནི་རེད། ད་འདིར་དེ་ག་ཅིག་འབྱོར་གོ་མེད་གི། ད་ཡུ་མོ་ཐུར་དུ་འགྲིམ་ན་ཁྱིམ་ཁྱི་ཡང་བརླག་ལྟ་ཟེར། ཡུ་མོ་ནང་ཐུར་ར་ཡོང་གོ་དུས་སྐབས་སུ་ད་ཁྱིམ་ཁྱི་གི་ར་བརླག་ལྟ་གི་དེ་ཟེར་གོ་གི། ཁྱིམ་ཁྱི་གི་ར་བརླག་ལྟ་གོ་གི་དེ་ཟེར་གོ་གི། ད་ཡུ་མོ་ཁ་ཐུར་ར་ཅིག་རྒྱུག་མི་ཐུབ་ནི་ན་ཅི་ནས་ན་ད་དེ་མོ་ཟིག་ཡིན་རྒྱུ་རེད་པ། ཤ་ཡུ་མོ་འདི་ཁ་ཐུར་ར་རྒྱུག་མི་ཐུབ་ནི་ད་དེ་མོ་ཟིག་ཡིན་རྒྱུ་རེད་པ། ཡུ་མོ་ཐུར་དུ་འགྲིམ་ན་ཁྱིམ་ཁྱི་ཡང་བརླག་ལྟ་ཟེར། འདིར་ཡང་ཁྱིམ་ཁྱི་ཟེར་གོ་ནོ་གན་གི་ཐ་སྙད་གི་ཡོང་ད་ག་ཡ་ཁྱིམ་ཁྱི་ཡང་བརླག་ལྟ་ཟེར། བྱི་རུ་ཆུ་ལྷག་དང་སྦལ་ལྕོང་ཡང་སྲབ་ཐོགས་ཟེར་ཆོག་གི། བྱི་རུ་ཟེར་གོ་ནོ་མགྱོགས་བྱི་རུ་ཟེར་ནས་ད། འདི་རྟ་ཅང་ཤེས་གི་མྱིང་རེད་ཡ། རྟ་མགྱོགས་མ་གི་མྱིང་ང་ད་མགྱོགས་བྱི་རུ་ཟེར་ནི་རེད་ཡ། དེ་གི་ད་བྱི་རུ་ཆུ་ལྷག་དང་ཟེར་གོ་ནོ། རྟ་ཅང་ཤེས་ཡིན་གྱི་ན་རྟ་མགྱོགས་མ་དེ་མོ་ཡིན་ན་ཁི་གི་ཆུ་བརྒལ་གོ་དུས་སྐབས་སུ་ད་སྦལ་ལྕོང་ཡང་སྲབ་ཐོགས་ཟེར། སྦལ་ལྕོང་ཡང་སྲབ་ཐོགས་ཟེར་ན་ད་སྦལ་བ་དང་ལྕོང་མོ་གི་ར་སྲབ་ནས་འཛིན་གི་ཟེར་ནི་རེད་ཡ། སྲབ་ནས་འཛིན་གི་ཟེར། ད་འདི་ཆི་ཟེར་གོ་ནི་རེད། ཅིག་རྩ་ཡ་ཟིག་ཅིག་ལྷུང་ད་དྲི་ར་རྩ་ཡ་ཟིག་གི་ཅིག་ཆི་ཟེར་གོ་ནི་རེད། མཉམ་མ་བཞག་ད་དྲི་གི་སྐབས་དེ་ལ་འདྲ་མེད་གི་ར་ཁི་གི་ཡང་ དེ་གི་གོ་སྐབས་དེ་བཙལ་ལ་དེ་དང་ཁོ་ཨ་བ་གི་ལྟ་ལ་ཟེར་ནོ། ད་དེ་གི་ནང་དོན་དེ་རེད་ཡ། དེའི་འཕྲོ། དབུལ་གཉན་པོས་ཉན་ན་ནི་ཟེར། དབུལ་གཉན་པོས་ཉན་ན་ནི། ཕྲག་པ་རྡོལ་རྡོལ་དུ་གྱོན་ལ། མགོ་ཆེ་ལ་རྟ་བསྐྱོན་ན། ཕོ་ཉའི་ཐང་དུ་རྒྱུག་གོ་ཟེར་ཆོག་འདི་གི་ཆེད་དེ་ཡ། དབུལ་ཟེར་ནོ་གི་གན་གི་བར་གན་ན་ཡི་གེ་ཟིག་སྣོན་རྒྱུ་ཟིག་དང་ད། སའུ་ཟིག་ཡོང་མེད་ཀི་ར། ད་གོང་ནི་སྐད་ཟིག་རྟགས་ཟིག་རྒྱག་དང་གོ་རྟགས་ཟིག་རྒྱག་དང་ཧ་ར་ཅིག་བྱ་ཆོག་པ་ཟིག་སྐད་ཡིན་རྒྱུ་ཆི་རེད་ཟེར་ན་བ་ན་རོ་བོ་རེད། གོ་རྟགས་མ་རེད་ཡ། བ་ན་རོ་བོ། གན་གི་ཧ་ར་ལ་གི་འོག་ན་ཧ་ར་ཅིག་བྱ་ཆོག་ནོ་གི་བ་ན་རོ་བོ་རེད། ད་ཆི་ཟེར་ནི་རེད་ཟེར་ན་ད། དབུལ་བོ་གཉན་པོས་ཉན་ན་ནི། ཕྲག་པ་རྡོལ་རྡོལ་དུ་གྱོན་ལ། འདི་ཕ་ཞིག་གི་ཕུག་ཀ་ཞིག་ཕུག་པ་མ་རེད་གོ། ཕྲག་རེད། འདི་ར་བཏགས་རེད། ཕྲག་པ་རྡོལ་རྡོལ་དུ་གྱོན་ལ། མགོ་ཆེ་ལ་རྟ་བསྐྱོན་ན། ཕོ་ཉའི་ཐང་དུ་རྒྱུག་གོ་དེ་ཟེར་དང་རེད། ད་དེ་ཟེར་ན་ནང་དོན་ཆི་རེད་ཟེར་ན་ད། དབུལ་བོ་གཉན་པོས་ཉན་ན་ནི། ཕྲག་པ་རྡོལ་རྡོལ་དུ་གྱོན་ལ་ཟེར་གོ་ནོ་འདི་གི་དབུལ་བོ་ཟེར་ན་ད་ནང་དོན་གོ་གི། གཉན་པོ་ཟེར་གོ་ནོ་གཡར་པོ་ཟེར་ནི་རེད། གཡར་པོ་གི་གཡར་ན་ད་ཟེར་ནི་རེད། གཡར་པོ་གི་གཡར་ན་ཟེར་ན་གཡར་པོ་གི་དངོས་པོ་ཟིག་གཡོར་མཁན་ཟིག་གི་ཁྱོད་དངོས་པོ་ཟིག་དབུལ་བོ་དེ་ལ་དངོས་པོ་ཟིག་གཡར་བཏང་ན་ད། ཕྱིར་འཁོར་བདག་པོ་ད་ཟེར་དུས་ཚོད་དེར་གི་སྤྲོད་ཁ་མི་ཉན་ན་ད་ཆི་ཟིག་རེད་ཟེར་ན་ད། ད་ཕྲག་པ་རྡོལ་རྡོལ་དུ་གྱོན་ཟེར། ཕྲག་ཁ་ཆེ་ཆེ་ལ་ད་གྱོན་གཏོང་བ་ཟེར། ད་གོན་རྒྱུ་ཟིག་ཡིན་གྱི་ན་དཔེ་འཇོག་གི་ན། གོན་རྒྱུ་ཟིག་སྡེ་གི་ཅིག་གི་གོན་རྒྱུ་ཟིག་ཁྱོད་གཡར་ན་ད། ད་གཡར་བཏང་ད་ཁྱོས་གང་ཟིག་ག་གོན་གོ་ནི་དེ་གོན་བཏང་ཕྱིར་འཁོར་སྟེར་ཁ་མི་ཉན་ན། ད་ཁི་གི་ཕྲག་ཁ་ཆེ་ཆེ་ལ་ད་དེ་གོན་དེ་གཏོང་བ་ཟེར་ནི་རེད། ད་དེ་མོ་ཉམས་མང་གི་མོ། དེ་མོ་ཉམས་མང་ནི་རེད། ཕྲག་པ་རྡོལ་རྡོལ་དུ་གྱོན་ལ་ཟེར། ད་མགོ་ཆེ་ལ་རྟ་བསྐྱོན་ན་ཕོ་ཉའི་ཐང་དུ་རྒྱུག་གོ་ཟེར། མགོ་ཆེ་ཟེར་གོ་ནོ་ད་མགོ་སྟོང་རེད། འདང་རྒྱག་མི་ཤེས་ནོ། ད་དེ་མོ་རེད། མྱི་དེ་མོ་ད་ཡིན་གྱི་ན་འདང་རྒྱག་མི་ཤེས་ནོ། རང་མྱི་འདང་རྒྱག་མེད་ནོ་གི་སྐོར་དེ་ད། རྟ་ལ་བསྐྱོན་བཏང་ན་ཟེར་ནི་རེད། འདིར་མགོ་ཆེ་ལ་རྟ་བསྐྱོན་ན་ཟེར་ཆོག་གི་ར། ད་མགོ་ཆེ་རྟ་ལ་བསྐྱོན་བཏང་ན་ད་ནང་དོན་དེར་མོ། དཔེ་ལེན་གྱི་ན་རྟ་ཟིག་ཁི་ག་གཡར་མ་ཟིག་ཡིན་ར་མ་དེ་མོ་ཡིན་ན་དེ་གི་ཁྱེད་རྟ་ཟིག་གཡོར་ཟིན་ན་ཡ་ཟིག་ད་ཁྱོད་གཡོར་ར་བཏང་ཟིག་གཡར་བཏང་ན་ད་རྟ་དེ་སར་ན་མི་ཡེ་ལ་ད། ཕོ་ཉའི་ཐང་དུ་རྒྱུག་གོ་ཟེར་གོ་ནོ། ཕོ་ཉ་འདི་རྒྱུག་གི་སྐབས་སུ་ད་ཧ་ཅང་གི་མགྱོགས་པ། ཁ་ཚབས་ཆེན་ལ་མགྱོགས་པ་མོ། ད་དེ་དོན་རྒྱ་གི་ཅི་ལྷུང་ཚང་གི་ཞིབ་འཇུག་དེའི་ནང་ན་ཡོད་མོ། བཙན་པོ་གི་ཕོ་ཉ་འགྲོ་ཚུལ་ཟེར་གོ་ནོ་དེའི་ནང་ན། ཨ་སྟག་གི་ཚབ་བྱེད་དུས་སྐབས་སུ་བྲང་ཁ་འགྱུར་ན་དངུལ་གི་ཞྭ་ཟིག་བཏགས་ད་ཞིག་གི་ད་འཕུར་འགྱོ་ག་འོ་ལེ། དེ་ག་ད་ཆི་རེད། ད་ཕོ་ཉའི་ཐང་དུ་རྒྱུག་ཟེར་གོ་ནོ་འདི། འདི་དེང་སང་གི་ཁ་སྐད་སྤྲད་ཆོག་འདི་ཐང་ཆེན་པོ་གི་ཐང་དེ་མ་རེད་ཡ། ཕོ་ཉ་གི་ཐང་ཡེ་ལ་རྒྱུག་གི་ཟེར་ནོ་དེ་རེད་ཡ། ཡིན་ཐང་བ་གི་ཐང་། ཕོ་ཉ་གི་ཐང་ཡེ་ལ་རྒྱུག་གི་ཟེར་ནི་རེད། ཕོ་ཉ་ད་ཁི་བྲེལ་འཚུབ་གི་སྒོ་ནས་རྒྱུག་གོ་ག་ད་བ་གི་མ་མ་ཤེས་ཡ་རྒྱུག་གོ་གི་མོ། འོ་ད་མགོ་སྟོང་མྱི་མགོ་སྟོང་ཚོགས་མི་འཇུག་གི་ལག་རྟ་ཤོར་སོང་དུས་སྐབས་སུ་ད་ཕོ་ཉ་རྒྱུག་རྒྱུག་ལ་ད་བ་གི་རྟ་ལ་ས་ན་སེར་ན་མ་སྟེར་ཡ། ད་རྟ་ཤི་ཤི་ལ་དགའ་ཆག་ཆག་རྒྱུག་གི་ཟེར་ནི། ནང་དོན་དེ་རེད། ཡ་དེ་ནས། འདི་ཕོ་ཉའི་ཐང་དུ་རྒྱུག་གོ། དེ་གི་ད་མན་ཆད་ནི་འདི་དབུལ་གཉན་པ་འདི་ར་མ་ཆི་ཙིག་ཟིག་རང་གི་ཡ་འདི་གི་ཚན་པ་འདི། དེ་ནས་ཆི་ཟིག་ཡོད་གི་ཟེར་ན། འབངས་མོ་གསེར་གཡུས་བརྒྱན་ན། བཙན་མོ་འདྲེས་སུ་འདྲེས་ལ་ཟེར་ཆོག་གི། འབངས་མོ་གསེར་གཡུས་བརྒྱན་ན་ཟེར་གི་ནོ། འབངས་མོ་ཟེར་གི་ནོ་ད་ཤེས་ག་ཆེ། འབངས་མོ་ཟེར་ན་ཆེ་སྤྲིན་གྱི་འདི་ཀླུ་ཀུན་དགའ་ཡི་དུས་སྐབས་ཀྱི་འབངས་ཕྲུག་ཟེར་ལ་འབངས་མོ་ཟེར་ལ་དེ་ག་ཡོད་ལ་ཟེར། འོ་དེ་རེད། འབངས་མོ་ན་ད་ཆེ་དེང་སང་གི་བཤད་ཀྱི་ན་སློབ་དཔོན་ཆེན་རེད། ད་སྤྱིར་བཏང་གི་དམངས་ཕལ་བ་གི་ནང་གི་ཕལ་བ་ཅན་གོ་དེ་ད་འབངས་མོ་ཟེར་དང་ཆེ། དམངས་ཕལ་བ་ལ་འབངས་མོ་ཟེར་དང་རེད། ད་འབངས་མོ་གསེར་གཡུས་བརྒྱན་ན་བཙན་མོ་གི་འདྲེས་སུ་འདྲེས། འབངས་མོ་ལ་འབངས་མོ་བ་ཁུ་གི་གསེར་དང་གཡུ་གི་རྒྱན་ཆ་འདོགས་རྒྱུ་གི་གོ་སྐབས་ཟིག་ཐོབ་སོང་དུས་སྐབས་སུ་ད་གསེར་དང་གཡུ་གི་རྒྱན་ཆ་ཟིག་བཏགས་བཏང་ན་ད་ཁུ་ག་སོང་ན་ར་བཙན་མོ་གི་འདྲེས་སུ་འདྲེས་ཟེར། དེ་སྐུ་དྲག་གི་བུད་མེད་ཆི་ག་འགྱོ་གི་ན་དེ་གི་རྟ་ཡི་ལ་འགྱོ་བ་ཟེར་ནི་རེད། ད་ཁྱོད་དེ་མི་མཛའ་ཅན་གི་དེ་རེད་ཡ། ད་ཁྱོད་དེ་མི་མཛའ་ཅན་གི་དེ་རེད། ཡིན་རྒྱུ་དེ་རེད་ཡ། ཡ། བཙན་མོ་གི་འདྲེས་སུ་འདྲེས་ལ་ཟེར་ཆོག་གི། ས་ལྕམ་ཟེར་ནི་རེད་ཀི། ལ་གི་འོག་ན་ཡང་ཡ་བཏགས་ཟིག་ན་མ་ཟིག་ཡོད་ཀ་ཟེར། ས་གི་ཀི་འོག་གི་བ་ཟུར་རེད་མོ། ས་ལྕམ་ཆར་བས་བཏབ་ན་བཏབ་དང་ཐང་ཤིང་ལྡེམས་སུ་ལྡེམ་ཟེར། ས་ལྕམ། ས་ལྕམ་ཟེར་གོ་ནོ་འདི་ད། དེ་མར་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱིས་ཆི་གསུངས་བཞག་གི་ཟེར་ན། སྔོ་ཡི་ས་དང་ཁ་ལ་ས། བ་ཟུར་ཡོད་དང་མེད་ཀྱི་ཁྱད་ཟེར། ཨ་ཆེ། ད་ས་ཁྱི་གི་རེད་པ། ས་ཁྱི་གི་རེད་པ། ས་ལྕམ་ཟེར་གོ་ནོ་ཀི། ས་འགྲིམ་ཚོ་ར་ཟེར་བཞག་གོ། ད་འདི་ས་ཁྱི་གི་རེད་པ། ད་ནང་དོན་འདི་རེད་ཡ། ད་ཨ་ཚོ་སྔོ་ཡི་ས་ར་ཁ་གི་ས་གཉིས་ཀྱི་ཁྱད་པར་ད་ཆི་ཡིན་ཟེར་ན་བ་ཟུར་ཡོད་མེད་ཀྱི་ཁྱད་པར་ཡིན་ད་གསུངས་བཞག་གི། དེ་མར་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱིས། ད་འདི་ས་འགྲིམ་ཟེར་གོ་ནོ། ས་ཁྱི་གི་ཟེར་གོ་ནོ། ད་དེ་དག་དེ་ཡིན་རྒྱུ་རེད། ད་ས་ལྕམ་གི་ལོ་མ་གི་སྟེང་ང་ཆར་བ་བབས་ན་ཐང་ཤིང་ལུགས་སུ་ལྡེམ་ལྡེམ་བྱེད་པ་ཟེར། ཁི་ཁ་ཅིག་ཐང་ཤིང་གི་ཚིག་ཁ་ལ་ལྡེམ་ལྡེམ་ལ་དེ་ལ་ཟེར་ནི་རེད། ད་ཁྱོད་དེ་མི་མཛའ་ནོ་བཤད་གོ་ནི་རེད་ཡ། མི་མཛའ་ནོ་བཤད་གོ་ནི་རེད། དེ་འཕྲོ་ད། དེ་འཕྲོ་ཆི་ཟིག་བཞག་གོ་ཟེར་ན། ཕྱལ་བ་དགུན་པའི་འབྲང་དང་བྱ་རྒོད་སྦུངས་སུ་སྦུངས་ཟེར་བཞག་གོ། ཕྱལ་བ་ཟེར་གོ་ནོ་བྱ་ཕྱལ་བ་རེད། བྱ་ཕྱལ་བ་རེད་ད། ཞེས། ཁང་བྱི་ཟེར་གི། ཡོས་བྱི་ཟེར་གི། སྐྱག་བྱི་ཟེར་གི། དེ་དག་དེ་རེད། ཕྱལ་བ་ཁི་གི་དགུན་པ་གི་འབྲང་སོང་ན་ཟེར། འདི་གི་འབྲང་དེ་ཨ་ད་ར་བཏགས་འདྲ་ང་ས་བཞག་འབྲང་བྲིས་བཞག་པ་ཡིན་རྒྱུ། ཨ་འ་ར་བཏགས་འདྲ་ང་ས་བཞག་དེང་སང་གི་ནང་དོན་ལྟར་ན། ཨ་འ་ར་བཏགས་འདྲ་ང་ས་བཞག་འབྲང་རེད། དེང་སང་ཡི་གེ་བྲིས་ན་དགུན་པ་གི་དགུན་གན་ད་ས་དགུན་མ་རེད། ར་དགུན་རེད། ར་དགུན་རེད་ལ། ཨོ་ལེ། དགུན་པའི་འབྲང་དང་བྱ་རྒོད་སྦུངས་སུ་སྦུངས་ཟེར། བྱ་རྒོད་སྦུངས་སུ་སྦུངས་ཟེར། བྱ་རྒོད་སྦུངས་སུ་སྦུངས་ཟེར་ན་ད། བྱ་རྒོད་གི་ཆི་ཟེར་གོ་ནི་རེད། བྱ་རྒོད་རྒྱགས་པ་འཇུ་འཇུ་ཡེད་གོ་ནོ་དེ་རེད་པ་ད། གཞུང་གི་སྦུངས་ཟེར་ནོ་དེ་གི་སྟོབས་དང་ལུས་མི་ཞན་པ། སྒྲིམ་པ་དེ་མོ་གི་མྱིང་ཟེར་གོ་གི། ད་ཅིག་རྒྱགས་པ་གི་ཚིག་ཁ་ཐོག་གོ་ནོ་དེ་རེད། རྒྱགས་པ་གི་ཚིག་ཁ་ཐོག་གོ་ནོ། བྱ་རྒོད་རྒྱགས་པ་འཇུ་འཇུ་ཡེད་ལ་ཟེར། ཕྱལ་བ་དགུན་པ་གི་འབྲང་ན། ད་བྱ་རྒོད་རྒྱགས་པ་འཇུ་འཇུ་ཡེད་ལ་ཟེར། བྱ་རྒོད་སྦུངས་སུ་སྦུངས་ཟེར་གོ་ནོ་དེ་རེད། སྦུངས་ཟེར་གོ་ནོ་གི་སྟོབས་དང་ལུས་མི་ཞན་པ། ད་ཁི་གི་ཅིག་ཚོན་པོ་གི་ཚིག་ཁ་དེ་རེད། ཡང་ན་སྒྲིམ་པ་དེ་མོ་ལ་འཇུག་གི། དེ་འཕྲོ་མྱི་གཞུང་ཅན་གི་གཉན་རབས་དགུ་ནི། ཚ་བས་ཟ་ན་ཞིང་བོ་བཙུན་ནོ་ཟེར། ཚ་བས་ཟ་ན་ཞིང་བོ་བཙུན་ནོ། ཤིང་སྡོང་ཅན་གི་རྩེ་མོ་ནི་འདོམ་བཅུ་ལ་ཟེར། མྱི་འབྲིང་མྱི་མང་ཡང་ཕ་མ་བཙུན་གྱི་མི་རྙེད་དོ་ཟེར། ད་འདི་ཅིག་ཡང་འདི་གཉིས་ཀ་ཅིག་བ་གི་ད་ཅིག་འབྲེལ་བ་ཟིག་མེད་ནི་ཟིག་ད་གི། མྱི་གཞུང་ཅན་གི་གཉན་རབས་དགུ་ནི་ཚ་བས་ཟ་ན་ཞིང་བོ་བཙུན་ནོ་ཟེར་གོ་མོ། ད་དེ་ཟེར་ན་ནང་དོན་ཆི་རེད་ཟེར་ན། མྱི་གཞུང་བཟང་ཁྲེལ་ཡོད་གི་གཉེན་ཚན་ཡིན་ན་ཕན་ཚུན་ལ་ད་ཡིད་ཆེས་པ། ད་ཚ་བོ་གི་འདང་བརྒྱབ་ན་ཞིང་བོ་དེ་བཙུན་པོ་རེད་ཟེར། ད་གཅིག་གཅིག་གི་འགྱུར་ན་ཉ་ཟ་རྒྱུ་ནི་འདྲ་མ། གཅིག་གི་ཉ་དེ་གཅིག་གི་ཕུ་རྒྱུ་ནི་འདྲ་མ། གཅིག་གི་སྐྱོན་དེ་གཅིག་གི་བྱེད་རྒྱུ་ནི་འདྲ་མ། དེ་མོ་མི་ཡོད་ཅན་གོ་ད་དེ་རེད། མྱི་གཞུང་ཅན་གི་ཟིག་ཁྱིམ་རྒྱུད་དེ་ཡིན་ན་གཅིག་གཅིག་ལ་འགྱུར་ན་འདང་ཆེ་ནོ་ཤ་ཚ་ནོ་དེ་མོ་ཡིན་ཟིག་ད་འདི་རུ་གཞུང་གི་ཡིན་ན་དེ་མོ་ཟིག་ཡིན་ན་ད་ཅིག་བདེ་གི་ཡ། མྱི་གཞུང་ཅན་གི་གཉན་རབས་དགུ་ནི་ཚ་བས་ཟ་ན་ཞིང་བོ་བཙུན་ལ། ཞིང་བས་ཟ་ན་ཚ་བོ་བཙུན་ཟེར་དཔེ་འཇོག་རྒྱུ་ན། དེ་མོ་ཟིག་ཡོད་ཀྱི་ན་ད་ཞིག་གི་ཅིག་ཨ་ཏི་གི་ཅིག་སྐད་ཆ་དེ་ཅིག་འགྲིག་གི་རེད། ད་དེ་མེད་གི། ད་ཡིན་རྒྱུ་ནང་དོན་དེ་རེད་ཡ། ད་ཉན་གྱི་ན་ད་གི་ཟིག་གཞུང་རྒྱུ་མྱི་གཞུང་ཅན་ཟེར་གོ་ནོ་ཟིག་ཕན་ཚུན་ལ་ཡིན་གྱི་ན་ད་གི་ད། ད་ཨ་ཕྱི་ཁ་སྐད་གི་དེང་སང་བཤད་ན་རྒྱུད་པ་དགའ་བོ་ཟེར་ནི་རེད། ད་ཐད་ཐུག་བཤད་ལོང་ན་རྒྱུད་པ་དགའ་བོ་གི་མྱི་དེ་ཆི་ཡིན་ན་ད་རང་རང་གི་གཉན་རབས་དགུ་གི་ཚུན་ཆད། རང་གི་ཤ་ཉེ་རིང་དེ་ལ་ད་གཅིག་གཅིག་ག་ཡིན་གྱི་ན་ད་གི་འདང་ཆེ། གཅིག་གཅིག་ག་ཡིན་གྱི་ན་ད་གི་ཤ་ཚ། གཅིག་གཅིག་ག་ཡིད་ཆེས། བློ་གཏད་ལ་འདུག་ག་ཟེར་ནོ་དེ་གི་ཁ་མ་དེ་རེད། དེ་གི་ནང་དོན་དེ་བཤད་གོ་གི། ཤིང་སྡོང་ཅན་གི་རྩེ་མོ་ནི་འདོམ་བཅུ་ལ་ཟེར་གོ། ད་ཤིང་སྡོང་གི་མར་སྡོང་དེ་དག་དེ་ཆེས་ཆེན་པོ་ཡིན་ན། ད་རྩེ་མོ་ར་འདོམ་བཅུ་ཡོད་ཟེར་ནས། འདབ་ལག་ད་ཧ་ཅང་གི་རྒྱས་ད་ཡོད་ཟེར་ནས། ད་ད་ཟེར་གོ། འདི་གཉིས་ཀ་ཅིག་ད་དེ་མོ་ཅིག་དེ་མོ་ཁྲོ་མོ་ཁྲོ་མོ་ཟིག་ཡེ་མེད་གི་ལ་ད་ཡ། དེ་རེད་ཡ། ད་ནི་འབྲིང་མྱི་མང་ཡང་ཕ་མ་བཙུན་གྱི་རྙེད་དོ། འབྲིང་མྱི་མང་ཡང་། འབྲིང་མྱི་མང་ཡང་ཕ་མ་བཙུན་གྱི་མྱི་རྙེད་དོ་ཟེར་བ། ད་འདི་ཁེར་མོ་རེད། ད་གི་གོང་གི་སྐད་ན་སྦྱོར་ས་མི་འགྱོ་གི། ད་འབྲིང་མྱི་འབྲིང་ཟེར་གོ་ནོ་གི་གཞུང་གི་མྱི་གི་ཨ་ཟོ་མྱི་གི་མྱིང་ང་འབྲིང་རེད། འབྲིང་མགོ་ནག་གི་མི་དེ་ཟེར་ག་ཟེར། ད་འདི་ལྟ་བ་གི་ཏུན་ཧོང་གཏེར་ཡིག་གི་ནང་ན་མང་ང་ཡོད་ནི་རེད། ཨ་ཅེ་ར་མང་ང་བཤད་བཏང་ནི་རེད། འབྲིང་མགོ་ནག་གི་རྗེ་ཚོ་ཟེར་ལ། འབྲིང་མགོ་ནག་གི་རྒྱན་ཚོ་ཟེར་ལ། འབྲིང་མགོ་ནག་གི་རྐྱེན་ཚོ་ཟེར་ལ། ད་འདི་འབྲིང་ཟེར་དུས་སྐབས་སུ་ཡར་ར་ལངས་ད་གི་ཟེར་ནོ། དེ་རྔོག་ཆགས་འབྲིང་མགོ་ནག་དེ་ཟེར་ག་ཟེར། དལ་ཟེར་གོ་ནོ་མར་ར་སྒུར་ད་ནོ་དུད་འགྲོ་རེད། འབྲིང་ཟེར་གོ་ནོ་ཡར་ར་ལངས་ད་ནོ་མྱི་ཟེར་ནི་རེད། ད་འབྲིང་མྱི་ཟེར་ན་དེ་རེད། འབྲིང་མྱི་མང་ཡང་ཕ་མ་བཙུན་གྱི་མྱི་རྙེད་དོ་ཟེར་ན། གཞུང་གི་མྱི་འཇིག་རྟེན་ཁ་ན་མང་ནི་རེད་ཟེར་ནི་རེད། རི་ཏྲ་ར་རང་ག་ཕ་མ་གཅིག་མ་གཏོགས་མིན་ད་ཡོད་ནི་མ་རེད་ཟེར། ད་དེ་བཙལ་ན་རྙེད་རྒྱུ་ཡོད་ནི་མ་རེད་ཟེར་ནི་རེད། བཙལ་ན་རྙེད་རྒྱུ་ཡོད་ནི་མ་རེད། ཁྱོད་ཕ་མ་མེད་སོང་ན་ཕ་མ་ཟིག་བཙལ་ས་མི་འགྱོ་གི་མོ། ད་ངོ་མ་བཤད་ན་ཕ་མ་ཟིག་བཙལ་ས་མི་འགྱོ་གི་རེད། ད་ཁྱོད་འདིར་གཏམ་དཔེ་ཟིག་ཡོད་ནི་རེད། དམངས་ཁྲོད་ན་བཤད་རྒྱུན་ཟིག་ཡོད་མོ། ཁྱིམ་ཆུང་མ་ཁབ་ཙེ་སྐུད་པ་ཟིག་ནི་ར་ཆི་རེད། ཅིག་དེ་མོ་ཟིག་བཤད་རྒྱུ་ཡོད་ལ། དེ་མོ་ཟིག་བཤད་རྒྱུ་ཡོད། ཕ་མ་ད་བཙལ་ལ་རྙེད་རྒྱུ་ཡོད་ནི་མ་རེད། ཁྱིམ་ཆུང་མ་དེ་དག་དེ་ཁི་གི་ གོང་བ་ཁ་གི་སྐུད་པ་འདྲ་མོ་རེད། དེ་སྐུད་པ་དེ་ཆད་སོང་ན་བཅད་བཏང་ན་འོར་གི་ཡིན་གྱི་ན་ད་ཁུ་གི་ཡང་བཙལ་ན་ཆོག་ནི་རེད། བརྗེས་ན་ཆོག་ནི་རེད་ཅེས་གོ་ནང་དོན་དེ་རེད་ཡ། དེ་མོ་ཟིག་གི་ནང་དོན་རེད།